ད་ང་ཚོ་དབུ་མ་ཤེས་རབ་ལ་འཇུག་པ་ལ་དེ་ནི་ནང་དོན་བསྟན་དོན་གཙོ་བོ་དེ་ཉིད་ལ་ལྟ་སྒོམ་སྤྱོད་པ་འབྲས་བུ་འཕྲིན་ལས་དང་བཅས་པ་ཞིག་ཡོད་རེད་བ། དེའི་ནང་དེ་ནི་ལྟ་བ་གཏན་ལ་ཕབ། ལྟ་བ་གཏན་ལ་འབེབས་ས་ནང་ནས་ལ་དེ་ནི་གཞན་གྱི་ཞེན་པ་ཞིག་དགག་པ་ཞིག་དང་རང་ལ་སྒྲུབ་ཏུ་མེད་པ་ཞིག་གི་ནང་གསེས་རྣམ་པ་གཉིས་ཡོད་པའི་ནང་དེ་ནི་ད་རང་ལ་སྒྲུབ་ཏུ་མེད་པ་དེ་ཉིད་ལ་ད་ཐུག་དོ་རོ། རང་ལ་སྒྲུབ་ཏུ་མེད་པ་དེ་ཉིད་ལ་དེ་ནི་ཆོས་ཉིད་དེ་ད་མཐའ་བྲལ་ཡིན་པ་ག་ཚོགས་དུ་བཤད་ར། ཆོས་ཉིད་དགག་སྒྲུབ་བྲལ་བ་ཞིག་དང་ཆོས་ཅན་དེ་ནི་མེད་པར་བསྟན་པ་ཞིག་ནང་གསེས་རྣམ་པ་གཉིས་ཡོད་པའི་ནང་ལོགས་ནས། དེ་ནས་དང་པོ་དེ་ང་ཚོ་ཞུས་གྲུབ་སོང་། ད་ང་ཁ་རྩང་ཁོམ་དེ་ར། ཁ་རྩང་དང་དེ་རིང་ཉིན་ཡིན། ཁ་ཉིན་མོ་དེ་དང་ཁ་རྩང་ད་ཟེར་གི་རོ། ཁ་བཞི་ཉིན་མོ་དེ་གཉིས། ཁ་བཞི་ཉིན་མོ་དང་ཁ་ཉིན་མོ་དེ་གཉིས། ཉིན་ཡིན་དེ་ཁ་བཞི་ཉིན་མོ་དེ་དེ་ནས་གནས་ངན་ལེན་ཞེས་ས་ཁ་སྐོར་དེ་གཉིས་ལ་དེ། ཉིས་སྟོང་དུ་ཆགས་ད། དེ་ལྟའི་ཚིག་ཟ་ར་ཟི་འདྲ་འདྲ་མང་པོ་བཤད་ཉིས་སྟོང་དུ་ཆགས་ད་མ་གཏོགས། དེ་ནས་ཁ་རྩང་བཤད་ཡ་ཁ་ཉིན་མོ་བཤད་ཡ་འདྲ་ཟེར་གི་རོ། ད་ཁ་རྩང་ཁུ་སིན་ར་དེའི་སྐོར་དུ་སོགས་དེ་ནས་ཕལ་ཆེར་དེ་ནས་འགྲིག་བསྡད་ཡིན་ས་རེད་བསམ་བསམ་འདྲ་བོ་འདུག་ད་དེ་ལས་ད་ཁོ་ཚིག་དེ་ཚོ་ཁ་ཤས་ཁ་ཤས་ཤིག་ཡང་དེ་ནས་གསལ་པོ་ཆགས་ལ་མ་ད་སྒྲུབ་པོ་འགྲོ་ཡིན་ལ་མིན་འདྲ་བཤད་འདུག་མ་གཏོགས་པ་གི་ད་དོན་དག་གི་སྟེང་ནས་གང་ལྟར་དེ་ནས་ང་རང་གི་འཇོན་ཚུལ་དེ་ཚོ་ཚུར་རེད་འདུག་བསམ་བསམ་འདྲ་ད་དེ་ཚོ་བཤད་ཤིག་ད། དེ་ཅི་ད་འདི་སྤྱིར་བཏང་དུས་རྒྱུན་བཤད་པའི་གནས་སྐབས་སུ་ལ། དཔེ་ཆ་དེ་བཤད་དུས་དེ་ནས་དགག་བཞག་སྤོང་གསུམ་ཟེར་ནས་བཤད་ཡག་གི་ལུགས་སྲོལ་འདྲ་བོ་ཞིག་བཤད་རྒྱུན་དེ་འདྲ་ཡོད་རེད་བ། ཡིན་ན་ཡང་དེ་ནས་འདི་དབུ་མ་ཤེས་རབ་ལ་འཇུག་པ་དེ་ཁོ་རང་དང་པོ་བྲིས་ཡོང་པའི་གནས་སྐབས་སུ་ལ་ཡང་། དེ་ནས་ད་རང་ལུགས་དེ་ད་གཙོ་འདོན་ཟེར་ནས་དེ་ནས་བྲིས་བཞག་པ་རེད། རང་ལུགས་བཞག་པ་དེ་གཙོ་འདོན་ཟེར་ནས་བཞག་པ་རེད། བྲིས་པ་རེད། བྲིས་བཞག་པའི་བྲིས་པའི་རྒྱུ་མཚན་དེ་སོགས་གཅིག་ནི་ད་རྒྱུ་མཚན་གཉིས། རྒྱུ་མཚན་དང་པོ་དེ་ང་རང་གི་ཤེས་རབ་ཀྱི་འདང་ངོ་མ་རེད། སྐད་ཆ་བདེན་པ་བཤད་ན། དེ་ཙམ་མ་གཏོགས་འདང་ངོ་མ་རེད། དེ་རེད། གཙོ་བོ་དེ་དེ་རེད། དེ་ནས་གཉིས་པའི་གི་ཆ་ནས་བསམ་བློ་བཏང་བ་ཡིན་ན། འདི་ང་ཚོའི་གི་དབུ་མ་ལྟ་ས་དེ་འཇུག་འགྲེལ་གྲུབ་ཤིང་རེད། འཇུག་འགྲེལ་གྲུབ་ཤིང་དེ་དགག་བཞག་མ་ཐག་ཆོད་དེ་དགག་སྒྲུབ་དང་དགག་བཞག་དེ་མ་ཐག་ཆོད་ནས། དེ་ནས་ཅིག་དགག་སྒྲུབ་རྐྱང་རྐྱང་ཞིག་བཤད་བཤད་བཤད་མཐའ་མ་རེད་དེ་ཉོབ་འགྲོ་ཡོང་བ་འདྲ་བོ་ཞིག་ཆགས་འགྲོ་བ། ད་ང་ཚོའི་གཞུང་དེ་དེ་འདྲ་འདྲ་ཆགས་དེ་རྗེས་མ་རང་ལུགས་ཟེར་ཡ་དེ་འཛིན་ས་འདྲ་བོ་ཞིག་མ་རྙེད་པ་ཆགས་ཡག་གི། དེ་འདྲ་གི་ཉེན་ཁ་འདྲ་བོ་ཞིག་དགའ་རབ་མང་པོ་ཞིག་བཟོས་ཡོད་ར། ཨོ་དེ་ཡིན་དུས་དེ་ནས་འདིའི་ནང་ལོགས་ལ་དེའི་གི་སྐོར་དེ་སོགས་བྱས་ནས་ཟེར་མ་དགོས་པ་བཟོས། དེ་ནས་རང་ལུགས་རྐྱང་པ་རང་མ་བཞག་ན་སོགས་བྱས་ན་ཡག་པོ་འདུག་བསམ་དེ་བཤད་ཡོད་རེད། དེ་ནས་ཡང་རྒྱུ་མཚན་གཞན་པ་ཞིག་ལ་དེ་ནས་ཡང་འདིའི་གི་སྐོར་ལ་དེ་ནས་བློ་གི་འཇོན་པ་གང་ཐག་གཅོད་དགོས་པའི་སྐོར་དེ་ཚོ་དུམ་བུ་དུམ་བུ་ཟེར་ནས་མང་པོ་ཞིག་བྲིས་བཞག་ར། ཉིབ་ཏོ་ཆགས་མི་འགྲོ་ཅིག་དེའི་གི་དུམ་བུ་གི་སྐོར་དེ་ཚོ་ཁ་སང་གི་རྟག་པར་བཤད་བསྡད་ཡ། དེ་ནས་ལེགས་བཤད་མེ་ཏོག་གི་ཚོམ་བུ་ནང་ལ་བསྒྲིགས་ཤོག་རེད། ཨོ་དེ་ཡིན་དུས་དེ་འདྲ་ཞིག་ག་སོགས་བྱས་ནས་བསམ་གཅིག་དང་སོགས་བྱས་ནས་ཡང་དེང་སང་དུས་ཚོད་ཀྱི་འགྲོས་ལ་ཁྱད་མཚར་དྲང་མོ་ད་ལེ། དཔེ་ཁྱད་མཚར་དྲང་མོ་རེད། དེང་སང་དེ་ནས། སྔོན་མ་འདྲ་བོ་ཞིག་ཡིན་ན་ད་ལྟ་དཔེ་ཁྲིད་བཤད་བསྡད་དུས་བོད་ནས་དཔེ་ཁྲིད་བཤད་བསྡད་དུས། དེ་ནས་ཆོས་ཐུན་གཅིག་གི་ཚེ་ལ་དེ་ནས་ཆུ་ཚོད་3་4་ཡོད་རེད། ཆུ་ཚོད་3་4་། སྔ་དྲོ་ཆུ་ཚོད་8་པ་ཙམ་ག་དུས་ཚོགས་འགྲོ་གི་ཡོད་ནའི་དེ་ནས་ཆུ་ཚོད་11་ཕྱེད་ཀ་ཙམ་ཚོགས་གྲོལ་ཡོང་རེད། དེ་ནས་དཔེ་ཁྲིད་གཅིག་གི་ཚེ་ལ་དེ་ཙམ་ཡོད་རེད། དེ་སོགས་ཅན་དེ་སོགས་ཅན་ནི་དེའི་ཚེ་གི་མ་རེད། དེ་ནས་ང་ཡང་དགའ་རོགས་བཏགས་མྱོང་བར་ཐག་ཏོག་ཙམ་ཡོད་རེད། ངའི་མི་ཚེ་ལ་སྦྱངས་ཆེ་ཤོས་སྙན་ངག་ལེའུ་བར་པ་དེ་སྦྱངས་དེ་ར། ད་དེ་སྦྱངས་པའི་གནས་སྐབས་སུ་ལ་དངོས་གནས་དེ་ལོ་གཅིག་ལྷག་ཙམ་འདྲ་ཆགས་རེད་སོང་བསམ་སོང་། དུས་ཚོད་ཏག་ཏག་ཞིག་དྲན་མ་སོང་། དཔྱིད་ཀ་འདྲ་བོ་ཞིག་སྦྱངས་བསྡད་དེ་ལོ་རྗེས་མའི་དཔྱིད་ཀ་འདྲ་བོ་ཞིག་གཅིག་ལ་མཐའ་ཞོག་དེ་ད། ད་དེའི་གནས་སྐབས་སུ་ལ་ད་མང་ཆེ་ལ་གུང་སེང་ཡོད་མ་རེད་ད། ད་ཙེ་ཙེ་མཚམས་མཚམས་ཁ་ལག་དེ་ཚོ་མི་འདྲ་ཡོང་དུས་བར་ཐག་ཏོག་ཙམ་ཡོད་རེད། ཁ་ལག་དེ་ནི་ང་ཚོ་ཟ་ཡག་ཅག་འོ་མ་རེད། སློང་མོ་རྒྱག་འགྲོ་དགོས་ར། སློང་མོ་རྒྱག་འགྲོ་དུས་སྟོན་ཁ་འདྲ་བོ་ཞིག་ལ་བར་ཐག་ཞིག་གཅིག་ཟ་སོང་། དེ་ནི་ཁོང་གི་མངགས་ཡིན་འདུག་དགེ་རྒན་དྲིན་ཅན་དེ་གི་མངགས་ཡིན་འདུག་ང་ཚོ་སོང་ནས་ཡག་པོ་ཞིག་ཐོབ་སོང་། དེའི་ནས་དེ་དེ་ནི་ལྷུ་དེ་དངུལ་རོགས་བཟོས་སོང་། དངུལ་ཚ་དེ་རྩམ་པ་བཟོ། རྩམ་པ་ཆུ་ཐག་ཟེར་ཆུ་གི་སྐོར་འགྲོ་ཡ་དེ་ཐག་སོང་ཡིན། དེ་ཡང་ཁོ་རང་ཚོ་མངགས་ཤིག་འདུག་དེ་འགྲོ་བའི་གནས་སྐབས་སུ་ལ་ཁོ་ཚོ་དུད་ཚང་གཉོམ་ཆུང་ཞིག་དུད་ཚང་གཉོམ་ཆུང་ཡིན་དུས་དེ་གི་འཁྱེག་རྒྱག་ས་གི་འོག་དེ་ས་དེ་ཚོ་གོག་ཡོང་གི་འདུག་ས་ད་དེ་ཞེ་དྲག་ད་གྲོང་གསེབ་ལ་ཡོད་མ་ར། ཆ་རྐྱེན་ཡོད་མ་ར། ཆ་རྐྱེན་མེད་པའི་རྒྱུ་མཚན་དེ་གོང་དུ་དེ་ཐབས་ཤེས་གཞན་དག་མི་འདུག་དེ་ངལ་རྩོལ་ཟེར་ཟེར་དུས་སྐད་གྲགས་ཆགས་རེད་ད། བླ་མ་དེ་ཚོ་ལ་རོགས་པ་འདུག་ཟེར་ནས་སྐད་གྲགས་ཆགས་རེད། གང་ཟེར་བ་ཡིན། ངའི་བསམ་སུ་ཡིན་ཧ་མ་གོ་འདུག་ང་རོགས་པ་གཉིས་ཡོད་ར་དེ་བསམ། དེའི་གཅིག་གི་ཤན་ཐབ་དེ་ཨེ་འགྲོ་སུ་ཡར་བཟུང་། དང་པོ་ཆེག་དེ་ཡར་ཤན་ཐབ་དེ་ཡར་བཟུང་། དེའི་ཞབས་དེ་ཆེག་གི་མ་ཆེག་འོག་མ་དེ་ལ་མ་ཆེག་ལ་རེད། གོང་མ་དེ་ལ་ཡན་ཆད་ལབ་ར། ཡན་ཆད་དེ་འགུལ་སྐྱོད་ཐོག་ནས་འཁོར་དགོས་རེད་བ། མན་ཆད་དེ་འཁོར་དགོས་མ་རེད། གདན་དུ་ཆོག་དགོས་རེད་བ། ཤིང་ཐབ་ཡར་བསླངས། ཤིང་ཐབ་ཡར་བསླངས་ཚར་ནས། དེ་ནས་དེ་ཞབས་དེ་ནས་སྐེ་རགས་ཀྱི་ཡག་པོ་ཕར་བསྡམས་བྱས། ཤིང་ཐབ་དེ། དེའི་ཚེ་དེ་ཤིང་ཐབ་དང་འདྲེས་སུ་ཕར་ལྡོག་ཡོང་དུས་དེ་ནས་རྩམ་པ་དེ་ཤིང་ཐབ་སྟེང་ནས་ད་ཡོང་བསྡད་ཀྱི་རེད། འོག་ལ་འགྲོ་གི་མ་རེད། འོག་ལ་མ་སོང་ན་ས་དེ་ཡོང་དོན་ཡོད་མ་རེད། ང་ཚོ་དེ་འདྲ་སེ་བཅིངས་ནས་དེ་འཐག་བསྡད་པ་ཡིན། སྐབས་ཅིག་དེ་ཆུ་འཐག་བདག་པོ་ཨ་མ་ཞིག་སླེབས་སོང་། ཅིག་བལྟས་སོང་། མོ་ཧ་ལས་ཟེར་ར་ཅག་ཧ་གོ་མ་སོང་། དེ་སྟེང་ལུང་པ་ཁོ་རང་ལ་སྐད་གྲགས་འདུག་བླ་མ་དེ་ཚོ་ལ་རིག་པ་འདུག་ཟེར་ད། དེ་འདྲ་ཟེར་ང་ཚོས་སློང་མོ་རེ་རྒྱག་བར་ཐག་བར་ཐག་ཅིག་སོང་དེ་མ་གཏོགས་དོན་རྩ་རྡོག་རྡོག་དེ་ནས་ང་ཚོའི་དེང་སང་ནང་བཞིན་གུང་སེང་དུ་ཡོད་མ་རེད་ཁོ། གཟའ་ཉི་མ་གནམ་ལ་མ་ཤར་བ་འདྲ་བོ་འདི་འདྲའི་ཞིག་གི་གུང་སེང་དེ་རྩ་བ་ནས་ཡོད་མ་རེད། དེ་འདྲའི་ཞིག་དེ་ང་ཚོ་ཐག་དེ་ར་ཧ་གོ་མ་སོང་། དེ་ནས་མཁན་པོ་དམ་ཆོས་ཟླ་བ་ཟེར་ཡ་དེ་ལ་ལབ་ཡ་འདུག་ཁོ་ཚོ་ཨ་རིག་སྒང་ནས་དེ་ནས་རྔོན་པ་ཚོ་ཁྱིམ་ཆེན་ཞུས་ཡིན་ཟེར། ཁྱིམ་ཆེན་མགོ་བཟུང་སྟེ་མཐའ་ཞོག་གཉིས་བར་ཐག་ལ་ཟླ་བ་8་ཐོགས་སོང་ཟེར། ཡིན་གྱི་རྔོན་པ་ཁྱིམ་ཆེན་ལྷོད་ལྷོད་སོང་དུས་ཟེར་ད་ཆུ་ཚོད་3-4་ཙམ་སོང་འདུག་རོ། དེ་ཚེ་ཉི་མ་གཅིག་གུང་སེང་འོང་མ་ཟེར་མགོ་བཟུང་ནས་ཐག་མ་ཞོག་བར་དེ་ལ་བཀོད་དེ་མདུང་ཤོག་རེད། ང་ཚོ་དེ་འདྲའི་སྲིད་དཔེ་ཆ་བལྟ་བསྡད་ཀྱི་རེད་བ། ལས་ཐོག་དེའི་རྒྱུ་མཚན་ལ་བརྟེན་ནས་དོ་ལས་སླ་བོ་ཟེར་ལས་སླ་མདོག་ཁ་བོ་ཞིག་བཤད་ཀྱི་འདུག་བ། ངས་འདི་དེ་སྙན་ངག་དེ་དེ་རེད་མ་གཏོགས་པ་གི་དེ་ད་སུམ་རྟགས་དེ་ང་མི་ཚེ་ལ་ཉི་མ་30་སྦྱངས་མྱོང་། ཉི་མ་30་ལ་ང་མི་ཚེ་ལ་དེ་ནས་སྦྱངས་མྱོང་མེད་སྐོར་དེ་རེད། ཉི་མ་30་ལ་སྦྱངས་ཡིན་སུམ་རྟགས། དེ་ནས་དག་ཡིག་ངག་སྒྲོན་དེ་ཉི་མ་15་ལ་སྦྱངས་ཡིན། དེ་མ་གཏོགས་མི་ཚེ་ལ་སྦྱངས་མྱོང་མེད། དེ་རེད། དེ་ནས་དེ་ནང་བཞིན་ད་འབུ་མ་ཐོག་རེད་མ་གཏོགས་སྨན་ཡིག་ང་བཤད་རེད་འདུག་ཨོ་ཚོ་རོ་རྒྱུ་བཞི། རྒྱུ་བཞི་ཉི་མ་32་ནས་གཅིག་ལ་བསྐྱངས་ཡིན། ད་ཉི་མ་གཅིག་ལ་དེ་མ་གཏོགས་དེ་ནས་ཡོད་མ་རེད། དཔེ་ཁྲིད་དེ་མ་གཏོགས་ཡོད་མ་རེད། ད་ནས་ང་ཚོ་ལས་ཀ་གཞན་དག་བྱ་ཡོད་མ་རེད། དེ་སྦྱང་དགོས་གོ་རེད། དེ་འདྲ་ཡིན་པ་སོང་ཙང་དུ་ཕ་ཡུལ་ནས་དེ་ནས་དུས་ཚོད་དུ་བལྟས་ཚུལ་ཡོད་རེད། འདི་ཚོ་ལ་ད་རེད་དེ་ཡིན་ནའི་ད་དེང་སང་འདི་ཚོ་ལ་དུས་ཚོད་མེད་ཡིན་དུས་དེ་ནས་ང་ཚོ་དཔེ་དཀའ་ལས་སྤྲང་མོ་དེ་ལ་དཔེ་ཁྲིད་དེ་ཚོ་ཞོག་རོགས་མི་བྱེད་ནས་ཡག་སྡུག་ཟེར་ནས་མཐའ་ཁོ་རང་ཞོག་རོགས་མི་བྱེད་ནས། དེ་དུས་ཚོད་མེད་པའི་རྒྱུ་མཚན་ལས་དེ་མཐའ་ཞོག་རོགས། དེ་ནས་ད་ནང་བཞིན་ལྷག་པར་དུ་དེང་སང་ད་ང་ཚོ་ད་དུང་ཧི་མ་ལ་ཡའི་རི་རྒྱུད་ད་ལྟ་ཡར་རྒྱས་སོང་མ་རེད། སང་ཉིན་རྗེས་མ་རེད་དུས་ནས་དེ་འདྲ་ཆགས་འགྲོ་གི་རེད་གོ། ཕྱི་རྒྱལ་ལ་འགྲོ་བའི་གནས་སྐབས་སུ་ལ་རིང་མཐའ་ཆུ་ཚོད་2་རེད། ད་དུང་སྐད་སྒྱུར་དང་བཅས་པ་ཟེར་ནས་དུས་ཚོད་གང་གང་ཡོད་མ་རེད། དུ་དུམ་བུ་དུམ་བུ་འབྲི་གང་དུ་བཤད་ཚེ་བཤད་ཚེ་བཤད་བཤད་ཚེ་མགོ་འགྲོ་སོང་དུ་སྦྱོང་དུ་དགོས་རེད། མ་གཏོགས་ང་ཚོས་དེ་ནས་དེ་དུམ་བུ་དུམ་བུ་བརྩིས་ནས་ང་ཚོས་ད་ལུགས་སྲོལ་ལ་བཤད་བསྡད་ཡ་ད་ཡོད་མ་རེད་ལུགས་སྲོལ། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་དེ་ནས་མ་འོངས་པ་ལ་ཡང་ང་ཚོས་དེ་ནས་དཔེ་ཁྲིད་བྱེད་མཁན་དེ་ཚོ་དེ་གང་ཅིའི་ཐད་ནས་དེ་ནས་དེ་དུས་ཚོད་ཀྱི་མ་འདང་བ་དང་གོ་སྐབས་དེ་ནས་བཤད་ཡ་གོ་སྐབས་ད་ཟེར་གི་རོ་དུས་ཚོད་མེད་པ། ཁོམ་ལྕོགས་མེད་པའི་རྒྱུ་མཚན་ལ་བརྟེན་ནས་འགྲོ་ས་རེད་བསམ་ནས་དེ་ནས་འདི་ཚོ་ཐམས་ཅད་བསྡུས་བསྡུས་ཟེར་ནས་ད་ཉུང་ཉུང་ཟེར་ནས་བཞག་བཞག་པ་ར། འོ་དེ་ཟེར་ནས་དེ་ད་ལྟ་གནས་སྐབས་སུ་ལ་ཡང་ང་ཚོས་དེ་ནས་ཕྱོགས་གཅིག་ནས་ང་ཚོས་ད་ལྟ་ལྷོད་ལྷོད་ཟེར་བཤད་འདུག་ཡོད་རེད་ལ། ཕྱོགས་གཅིག་ནས་ཡང་བསམ་བློ་སྡུག་ཅག་བཏང་གི་འདུག་ར། གང་ཟེར་ན་རྗེས་མ་ཞེ་དྲག་བཤད་མ་དགོས་པ་ཟེར། ད་ལྟ་གནས་སྐབས་སུ་ལ་ཕར་ཡག་པོ་ཞིག་བཅུག་དེ་ནས་རྗེས་མ་བཤད། དེ་ངས་སྤྱིར་བཏང་ད་དཔེ་སྒྲ་དོན་འཕྲུལ་འཁོར་དཔེ་མང་པོ་ཉན་མྱོང་། མང་པོ་ཉན་མྱོང་། ཡིན་ན་ཡང་སྒྲ་དོན་འཕྲུལ་འཁོར་ཉན་མྱོང་སྟེ། ཡིན་ན་ཡང་མིའི་བཤད་པ་ལ་དངོས་སུ་དཔེར་ན་ངས་ད་ལྟ་དངོས་སུ་བཤད་པ་ལ་ཉན་པ་དང་ནི་ངས་བཙུགས་བཞག་པའི་ཁའི་སྒྲ་དོན་འཕྲུལ་འཁོར་ཉན་པ་གཉིས་པོ་དེ་གནམ་ས་གི་ཁྱད་པར་ཡོད་རེད་ལོ། ཁོ་རང་གནམ་ས་དཔེ་ཆ་གོ་ལོག་འདྲ་གི་མ་རེད། སེམས་ལ་ཕན་ཐོགས་ལོག་འདྲ་གི་མ་རེད། རྩ་བ་ཉིད་ནས་འདྲ་གི་མ་རེད། ཁོ་དེ་ལྟར་འདྲ་གི་མ་རེད། དཔེར་ན་དེ་ལྟར་ང་ཚོ་ཧ་གོ་གི་རེད། སངས་རྒྱས་ཀྱི་དེ་ནས་མདུན་ནས་ཆོས་ཞུས་པ་དང་སངས་རྒྱས་ཀྱི་བཀའ་འགྱུར་ཉན་པ་གཉིས་ག་བ་ལས་འདྲ་གི་རེད། རེད་བ། བཀའ་འགྱུར་བལྟས་པ་དང་དེ་གཉིས་ག་བ་ལས་འདྲ་གི་རེད། དེ་རྒྱུ་མ་འདྲ་བའི་རྒྱུ་མཚན་ལ་བརྟེན་ནས་དེང་སང་བཀའ་འགྱུར་དུ་ཞེ་དྲག་ལྟ་མཁན་མེད་ནས་ལུང་ཨམ་དེ་འདོན་གི་རེད་ཟེར་ནས་དེ་ཝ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 ་སི་ཕ་ཉིན་ཤོག་ར་ཁོ་དེ་ལྟ་མཁན་མེད་དེ་བ། དེ་ཁྱད་པར་འདྲ་གི་མ་རེད། ད་ཡིན་ནའི་འུ་ཐུག་ས་ལ་ཐུག་དུས་དེ་འདྲ་དེ་འདྲ་བྱེད་དེ་གི་ར། འོ་ཡ་ད་དེ་འདྲ་ཟེར་ནས་དེ་ནས་དེ་གི་ཁོ་རང་ཐོས་སོགས་ཀྱི་སྐོར་ཟེར་བ་ཡིན་ན་ཡང་འདྲ། གང་ལྟར་དེ་ནས་ང་ཚོས་རང་ལུགས་ཀྱི་སྐོར་དུ་སོགས་དེ་ནས་གཙོ་འདོན་ཟེར་ནས་བཤད་ནས་དེ་ནས་ཁོ་རང་ནས་བྲིས་ཡང་བྲིས་ཡོད་རེད། བཤད་ཡང་དེ་འདྲ་བཤད་འགྲོ་རོགས། དེ་ཡིན་དུས་དེ་གི་སྐོར་དུ་སོགས་ཐམས་ཅད་ཕལ་ཆེར་འགྲིག་ས་རེད་བསམ་བསམ་འདྲ་མ་གཏོགས་མ་འགྲིག་པ་འདུག་བསམ་བསམ་བཤད་གང་མི་གདའ། ད་དེ་རིང་ང་ཚོས་བཤད་ཡ་དེ་ཉིད་ལ་དེ་ནས་ཁ་སང་ད་ཆོས་ཉིད་དགག་སྒྲུབ་བྲལ་བ་དེ་བཤད་ནས་ད་དེ་རིང་གི་སྐབས་སུ་ཆོས་ཅན་མེད་པར་བསྟན་པ་དེ་ལ་ཐུག་འགྲོ་རོགས། གཉིས་པ་ད་ཁྱེད་རྣམ་པ་ཐོབ་འོས་ཀྱི་རེད། འདས་མ་དེ་ནས་22་ཀྱི་རྒྱབ་ལོགས་དེ་ནས་བསྡད་ད་ལེ། གཉིས་པ་ནི་ཟེར་ཀུན་རྫོབ་མེད་ལ་དོན་དམ་མེད་ཟེར། ད་འདི་ཆོས་ཅན་དང་ཆོས་ཉིད་གཉིས་བསྡད་ཟེར་བའི་ཆོས་ཅན་རེད་ད། ཆོས་ཅན་དང་ཆོས་ཉིད་གཉིས་བསྡད་ཟེར་བའི་ཆོས་ཅན། དེ་ནས་ཀུན་རྫོབ་དང་དོན་དམ་ཟེར་དེ་ཡང་འདི་ཚོ་ཐམས་ཅད་ཆོས་ཅན་ཡིན་འགྲོ་གི་རེད། མྱང་འདས་མེད་ལ་སེམས་ཅན་མེད་ཟེར་འདི་ཚོ་ཡང་ཆོས་ཅན་རེད་བ། དེ་ནས་ལྟ་བ་མེད་ཅིང་སྒོམ་པ་མེད་འདི་ཚོ་ཡང་ཆོས་ཅན་རེད་བ། འབྲས་བུ་མེད་ཅིང་སྤྱོད་པ་མེད་ལབ་དེ་ཟེར་བ་རེད་ད། ད་ཚིག་དེ། ད་འདི་ཚོ་མ་གྲགས་པ་ཚོར་དུ་བཤད་ཡིན་པའི་གནས་སྐབས་སུ་ལ་དེ་ནས་ཆོས་ཅན། ད་ང་ཚོས་འདི་རྩ་བ་ནས་མ་འགྲེལ་ན་འགྲིག་ས་རེད། འོ་དེ་ནས་མ་གཏོང་བཤད་ན་འགྲིག་ས་རེད། ཆོས་ཅན་ཀུན་རྫོབ་རྣམས་ནི་ཟེར། ཆོས་ཅན་ཀུན་རྫོབ་ཀྱི་ཆོས། ད་ཀུན་རྫོབ་ཀྱི་ཆོས་གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་བྱའི་ཆོས་ག་འདྲ་ཞིག་ཡིན་ན་ཡང་འགྲིག་གི་རེད། ག་འདྲ་ཞིག་ཡིན་ནའི་འགྲིག་གི་རེད། ང་ཚོ་ལ་འཁོར་འདས་གཉིས་ཡོད་རེད། དེའི་ནང་དེ་ནས་གཞི་ཨ་མ་འདྲ་བོ་དེ་ད་ཤེས་བྱ་གཙོ་བོ་ང་ཚོ་རེད། ཤེས་བྱ། མྱང་འདས་ཟེར་ཡག་དེ་སྤྱིར་ཤེས་བྱ་ལ་ཡོད་པ་དང་ཤེས་བྱ་མཐའ་དཔྱོད་པའི་ཚུལ་དུ་བཤད་པ་རེད་མ་གཏོགས་པ་གི་ང་ཚོ་ལ་མྱང་འདས་སྣང་གི་མ་རེད། མྱང་འདས་མ་སྣང་བའི་རྒྱུ་མཚན་ལ་བརྟེན་ནས་དེ་མྱང་འདས་ཀྱི་སྐོར་དུ་མ་བཤད་ན་འགྲིག་གི་རེད། ང་ཚོ་ལ་སྣང་བསྡད་པ་དེ་སེམས་ཅན་འཁོར་བ་པ་རེད། དེ་མ་གཞི་ཆོས་འཁོར་བསྐོར་དགོས་པའི་རྒྱུ་མཚན་ཡང་ང་ཚོ་འཁོར་བ་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བསྐོར་རེད་བ་དེ་རེད། གལ་སྲིད་ང་ཚོ་སངས་རྒྱས་ཡིན་ན་ད་ཅང་བསྐོར་དགོས་མ་རེད་བ་གོ། དེ་ཡིན་དུས་དེ་ནས་ང་ཚོ་འཁོར་བ་པ་ར། ང་ཚོ་འཁོར་བ་པ་ལ་སྣང་བསྡད་ཡ་དེ་གཟུགས་ཚོར་བ་འདུ་ཤེས་འདུ་བྱེད་ཕུང་པོ་རྣམ་པ་ལྔ་དེ་རེད་བ། ཕུང་པོ་རྣམ་པ་ལྔ་དེ། དེ་ཡིན་དུས་དེ་ཕུང་པོ་ལྔ་པོ་དེ་བཤད་རེད་དེ་རེད། མདོ་ལས་ལབ་པའི་ད་འདི་མདོ་བཀའ་འགྱུར་ནང་ནས་ཡོད་མེད་ད་ཅང་ཧ་གོ་མ་སོང་ད་འདི། འདི་དེ་ནས་ཟླ་བ་གྲགས་པས་དེ་ནས་འཇུག་པ་རབ་འབྱམས་ནང་ལོགས་ལ་དྲངས་ཤིག་རེད་བ། དེ་དུས་ང་ཚོའི་མདོ་ནང་ནས་ཡོད་པ་མ་མཐོང་བ་ཡིན་ན་ཡང་གལ་ཡོད་མ་རེད། དེ་ནས་ཟླ་བ་གྲགས་པས་ཡོད་པ་ཞིག་གཟིགས་འདུག་ན་ཏག་ཏག་ཏག་འགྲིག་གི་རེད། དེ་གི་ངས་མདོ་ལས་ཟེར་ཕར་བྲིས་བཞག་པ་ཡིན། མ་གཏོགས་ཡང་མཚམས་མཚམས་ལུང་འདྲེན་པའི་གནས་སྐབས་སུ་ལ་གཟབ་གཟབ་བྱས་མ་གཏོགས་ཞབས་འདྲེན་དྲང་མོ་བཞག་གི་རེད་ད། དངོས་གནས་ཞབས་འདྲེན་དྲང་མོ་བཞག་གི་རེད། ངས་ཕྱིན་ཅི་ལོག་པ་ལབ་བསྡད་གི་མེད། ཞབས་འདྲེན་འདི་བཞག་སྐད་ཆ་བཤད་བསྡད་མེད་དེ་དངོས་ཡོད་གནས་ཚུལ་རེད་གང་འདུག་རྒྱལ་དབང་ཀརྨ་པ་ལུང་བསྟན་པ་རེད་ཟེར་བསྡད་པ་ཞིག་གི་དེ་ནས་ལུང་འདྲེན་མང་ཐག་ཆོད་འོ་ར། ཏིང་འཛིན་རྒྱལ་པོའི་མདོ་ལས་ཟེར་ཁ་འདྲ་བོ་དང་ནི་དེ་ནས་ལང་ཀར་གཤེགས་པའི་མདོ་ལས་ཟེར་ཁ་དེ་ཚོ་རྫུན་མ་རྫུན་རྐྱང་རེད་ཡོད་མ་རེད་ད། དེ་ནས་དཀའ་ལས་འཕྲད་པ་རེད་དེ། དཀའ་ལས་འཕྲད་པ་རེད་དེ། སྔོན་མ་དེ་ནས་རྒྱ་ཡིག་ཞིག་གི་ངོ་ལ་ཅིག་གི་དེ་འདྲ་ཞིག་ལུང་དྲངས་བཞག་པ་ཞིག་བྲིས་ཟེར་ར། དེ་མི་འདུག་ཟེར་ནས་མི་ཁྲི་མང་པོས་བལྟས་རེད། ད་དེ་ལ་ལན་རྒྱག་དགོས་ཀྱི་འདུག་དེ་ནས་ཡོད་དེ་ཡོད་ཀྱི་རེད་གསུང་གི་འདུག་མ་རྒྱ་ད་དེའི་སྐོར་དུ་ཅིག་བཤད་བཤད་ན་མ་འགྲིག་པ་ཅང་མི་འདུག་ཞིབ་ས་རེད། ངས་སྡུག་ག་མ་གཏོགས་ཡག་ག་ད་ང་ལ་བཤད་ཡ་མེད་དེ། ཡིན་ནའི་དངོས་ཡོད་གནས་ཚུལ་ག་རེ་ཡིན་ནའི་འགྲིག་གི་རེད། ང་སྔོན་མ་དེ་ནས་དེ་མཁན་པོ་བློ་ཆོས་ད་ལྟ་སྙན་ངག་སྦྱངས་བསྡད་ས་དེ་གི་བླ་རྒན་བླ་མ་དེ་ལ་དེ་ནས་མཁན་པོ་བློ་ཆོས་ཟེར་རེད། དེ་ཆུང་བློ་ཆོས་དེ་གི་མདུན་ནས་བསྡད་བསྡད་པའི་གནས་སྐབས་སུ་ལ་དེ་ནས་ཉི་མ་གཅིག་ཁོ་གིས་གསུང་གི་འདུག་ང་ཚོའི་སྐད་ཆ་ད་ང་ཡུན་རིང་པོ་བསྡད་དེ་ར། ཨ་ནི་ཀརྨ་པ་ལུང་བསྟན་རེད་ཟེར་བ་ད་མ་གི་ལུང་དེ་ཚོ་ངས་ཞེ་དྲག་མགོ་ད་བཙུགས་མེད་ད། ལུང་བསྟན་རེད་ཟེར་མང་པོ་ཡོད་དེ། ཡིན་ན་ཡང་ཁོང་གི་སྣ་གཅིག་དེ་འཁོར་ལབ་འཁོར་ཚེ་ལེའོ་ཡོད་མ་རེད་གསུངས་འདུག་དེ་ཚོ་མདོ་ནང་ནས་ཡོད་མ་རེད་གསུངས། ང་ད་ཏོག་ཙམ་ཚིག་པ་ཟ་སོང་ད། དགེ་རྒན་དེ་ད་ག་ཚོད་མ་རབས་ལབ་གི་འདུག་དྲན་སོང་། དེ་འདྲ་ཞིག་གསུངས་སོང་། དེ་ནས་རྗེས་སུ་འདི་ན་སླེབས་ར། འདི་ན་རྗེས་སུ་སླེབས་པའི་གནས་སྐབས་སུ་ལ་དེ་ནས་སྔོན་མ་ཡང་དགེ་ལུགས་དགེ་བཤེས་ཤིག་གིས་ལབ་རེད་ནས་ཅིག་ཟེར་བ་ཟེར། དེ་ནས་དྲུང་ཡིག་བསྟན་འཛིན་གྱིས་མང་པོ་ཚུད་བསྡད་རེད་ཟེར་གོ་མྱོང་ཡོད། རྒྱལ་ཚབ་རིན་པོ་ཆེ་གིས། དེ་ནས་དེ་ག་ཁ་ལག་དེ་ཚོ་མཚུར་ཕུ་བླ་བྲང་གི་བལྟས་ནས་ཟླ་བ་གཅིག་ཙམ་སྦྱངས་བསྡད་རེད། བལྟས་བསྡད་རེད། དེ་ཐེངས་ཅང་གོ་ཡག་མི་འདུག་གསུངས། དེ་མ་ཉིད་ནས་ཕར་གསང་ནས་བསྡད་རེད་ཟེར། རྗེས་མ་དྲུང་ཡིག་བསྟན་འཛིན་ང་ཚོ་མཉམ་དུ་མང་པོ་བསྡད་དུས་ཡིད་བཞིན་ནོར་བུ་སྐུ་མདུན་ནས་ངས་དེ་འདུག་གས་ལབ་ཡིན། དེ་ཁོས་དེ་འདི་འདྲ་སྐད་ཆ་ཟེར་གི་འདུག་མཚུར་ཕུ་རྩ་ལུགས་སྲོལ་ལ། མཛུབ་མོ་དེ་གི་ཁ་དེ་གཉིས་ལ་མཆིལ་མ་ཞིག་གཏོར་ནས་བལྟས་ཚར་མི་འདུག་ཟེར་ལབ་དུས་ཁོས་མི་འདུག་ཟེར་ཡིན་འདུག་ཟེར་གི་ད་ང་དེ་ལྐོག་ཚ་རེད་བ། དེ་གཉིས་ཀྱི་ཀ་ལྐོག་ཚ་རེད། ད་ལྐོག་ཚ་རེད། དེ་ཡིད་བཞིན་ནོར་བུ་དེ་ལྟ་དགོས་གི་འདུག་ལྟོས་ཤོག་སོ། གཡུ་ཐོག་མཁན་པོ་ངེད་གཉིས་ལ་བཀའ་བཏང་གི་འདུག་དེ་ང་མེད་ཡ་ཡག་པོ་ཡོད་མ་རེད། ད་ངས་ལབ་ཡིན། ཁོ་ཚོ་མིག་ལྡན་དེ་ཚོས་ཚུད་ནས་མ་རྙེད་ན་ང་ཚོ་མིག་མེད་དེ་ཚོས་ག་པར་རྙེད་གི་རེད་ཟེར། ཡོད་མ་རེད། ངས་ནི་བཀའ་བཀོད་ལྟ་གི་མེད། མིག་འཕྲོ་བརླག་རེད། ཁྱོན་ལྟ་གི་མེད་ཟེར། ངས་སྐད་ལེན་རོགས་ཁྱོན་ནས་མ་ཟེར། གཡུ་ཐོག་མཁན་པོ་དང་ཁོ་དཔོན་གཡོག་གཉིས་འདི་ཡོད་རིང་ད་ཁྱོད་བལྟས་སོང་། རྙེད་མི་འདུག་ཟེར། དེ་ནས་འཇམ་ཅག་གིས་བསྡད་སོང་། ཁོ་དེ་རེད། གང་ལྟར་ཡོད་མ་རེད། ཁ་སང་གི་ཉི་མ་གཅིག་ལབ་འདུག་བ་ཡི་ཀ་བ་ངེད་གཉིས་སྐད་ཆ་བཤད་ཡིན། དེ་ནས་ལང་ཀར་གཤེགས་པའི་མདོ་ལས་ཟེར་དུས་ད་ངས་ཡོད་མ་རེད་ལབ། ཁོ་ལབ་དུས་ཡོད་ཀྱི་རེད་ལབ་འདུག་དེ་ཁྱོད་རང་ལྟོས་དང་ལབ་ཡིན། ཡ་ལབ་སོང་། དེ་ནས་སྟབས་བདེ་བོ་ར། དེང་སང་དེ་ནས་བཀའ་འགྱུར་གི་དེ་ལང་ཀར་གཤེགས་པའི་མདོ་དེ་དེ་ནས་ངས་ཁོ་ཨའི་པེ་ཌི་ནང་ནས་སྤྲད་བཞག་ཁོ་དང་དེ་PDF་ཡོད་ར། ད་དེ་ནས་ཉི་མ་གཅིག་གཅིག་གིས་ཁོར་འདུག་གས་ལབ་ཡིན། མཐའ་ཤོག་མ་སོང་ལབ་སོང་། ཉི་མ་གཅིག་ངས་ཁོར་འདུག་གས་ལབ་ཡིན། མི་འདུག་ལབ་ཡིན། དེ་ནས་དེ་ཁོ་བདེན་པ་གང་ཡིན་པ་དེ་བཤད་ན་ཡག་པོ་ཡོད་རེད་བ། ཡ་ད་རྫུན་མ་བཤད་དེ་ནི་གང་བས། ཕ་མགོ་བུ་གཡོག་བུ་མགོ་དགྲ་གཡོག་ཟེར་དེ་ནི་གང་བས་དེ་རེད། དེ་འདྲ། དེ་འདི་ད་དེ་གང་ཞིག་བཤད་ཡིན་ཟེར་དུས་འདི་ཚོ་ཡང་མདོ་ལས་ལབ་ནས་གལ་སྲིད་མདོ་ལས་མེད་པའི་དབང་དུ་བསམ་བློ་བཏང་ན། དེ་ཞབས་འདྲེན་དྲང་མོ་བཞག་གི་རེད་ད། ངས་ཁ་སང་ལབ་ཡིན་པ་ཡ་ཡ་ག་དེ་ནས་རྩ་བ་ཤེས་རབ་ལས་ཟེར་ནས་འབྲུག་པ་པད་དཀར་གྱིས་བྲིས་འདུག་དེ་ནས་ཤ་ཚ་མཁན་རྒྱལ་པོ་གན་ཚོ་ན་བྲིས་ཡོད་རེད། མ་ཚད་འབྲུག་པ་ཁོ་རང་ཚོས་ཚུད་འདུག་གི་འདུག་ཡིན་ནའི་རྩ་བ་ཤེས་རབ་ནང་ན་མི་འདུག་གོ། དེ་རེད། ཆ་ཚང་མི་འདུག་དོན་དག་ད་ཧ་ལམ་འདུག་ལབ་ཡིན་པ། དེའི་རྒྱུ་མཚན་བརྟེན་ནས་མ་རྙེད་ནས་ངས་ཅི་ཟེར་འདི་ཟེར་མིན་ནས་ཇི་སྐད་དུ་ཟེར་བ་བྲིས་ཡིན་ལབ་ཡིན་པ། ཇི་སྐད་དུ་ཟེར་ཡ་དེ་དཔེ་ཆའི་ངོས་བཟུང་མེད་པ་ག་ཤེས་ནས་ལབ་རེད། ད་ག་ཤེས་ནས་ཅི་ཡོང་ཆོག་གི་རེད་བ། ད་དེ་འདྲ་ཇི་སྐད་དུ་ཟེར་ཡ་དེ་དོན་བྲིས་ཡང་དེ་ཚོ་གཟབ་གཟབ་འདྲ་བྱེད་དགོས་རེད་ད། དེ་ཡང་ག་ཁེ་ཅིག་ཁུངས་ཤིག་ཡོད་ན་ང་ཚོ་འགྲིག་གི་རེད་བ། ངས་མ་མཐོང་ན་ངས་ཚང་མ་ག་བ་མཐོང་གི་རེད། ང་ཚོ་དཔལ་ཤོག་མི་འགྱུར་རྡོ་རྗེ་ལ་དཔེ་ཆ་དེ་ཉིད་ལ་ང་ཚོ་འབྲི་གུང་སྐྱེས་ཡུལ་རེད་དེ། མི་འགྱུར་རྡོ་རྗེ་རྐང་པ་ཡོངས་རྫོགས་ང་ཚོས་མཐོང་མེད་བ། དེ་རེད། དེ་ཁོང་བཀའ་འབུམ་ནང་དོན་ཆ་ཚང་སྒྲིག་ཐུབ་མིན་དེ་ཡོད་མེད་དེ་ཅིག་ཧ་གོ་མ་རེད་བ། ཁོ་དེ་རེད། དཔེར་ན་ད་ལྟ་དེ་ནས་མཛོད་ཆེན་སྣང་བ་དེ་གཙོ་བོ་སྒྲིག་མཁན་དེ་དེ་འཇམ་མགོན་བློ་གྲོས་མཐའ་ཡས་རེད་དེ། ཡིན་ནའི་འཇམ་མགོན་བློ་གྲོས་མཐའ་ཡས་ཀྱིས་བརྩམས་བཞག་པ་བསྒྲིགས་བཞག་པ་དེ་མཛོད་ཆེན་སྣང་བ་ནང་ནས་འདུ་གི་རེད་པས་ཟེར་ན་རྩ་བ་ནས་འདུ་གི་མི་འདུག་ད་མང་པོ་འདུག་ད་དུང་ལོགས་ཀ་ལ་དཔེ་མང་པོ་འདུག་བ། དེ་འདྲ་འདྲ་ཆགས་འགྲོ་དུས་ང་ཚོས་ཚང་མ་མཐོང་ཡས་ཀྱང་ངེས་པ་ཡོད་མ་རེད། ཨོ་དེ་ཡིན་དུས་དེ་ནི་འདི་མདོ་ལས་ཞེས་ཕར་དྲངས་ཤོག་པ་དེ་དེ་ནི་ཟླ་བ་གྲགས་པ་གིས། དེ་ཟླ་བ་གྲགས་པས་འཇུག་པ་རབ་འབྱམས་ནང་དྲངས་པ་ཡིན་པ་སོང་ཙང་ངས་ཚུར་དྲངས་ཡོང་བ་ཡིན། དེ་ད་གཟུགས་ནི་ཟེར་ཚོགས་ད་འདི་ཕུང་པོ་རྣམ་པ་ལྔ་དེ་རེད། ཕུང་པོ་རྣམ་པ་ལྔ་ཡི་ནང་ནས་གཟུགས་ནི་དབུ་བ་བསྡུས་པ་འདྲ་ལབ་རེད། དེ་རེད། ད་འདིའི་ཁ་དེ་དང་གཅིག་གིས་ཚོར་བ་ཆུ་ཡི་ཆུ་བུར་འདྲ་ལབ་འདུག་བ། ཚོར་བ་ཆུ་ཡི་ཆུ་བུར་འདྲ། ད་དེ་ང་ཚོས་སྙན་ངག་མར་དག་ཡིག་དང་དེ་ཚོའི་ནང་ལོགས་ནས་ལབ་བསྡད་པའི་གནས་སྐབས་སུ་ལ་དབུ་བ་དང་ཆུ་བུར་གཉིས་གཅིག་པ་རེད་འདྲ་ལབ། ད་གཅིག་པ་འདྲ་བོ་ཞིག་བཤད་བསྡད་ཀྱི་རེད་ད། ད་དེ་དག་ཡིག་དེ་ཚོའི་ནང་ལོགས་ད་འདིར་ཁོ་འགྲེལ་བཤད་རྒྱག་དགོས་དཀའ་ལས་ཡོད་རེད་ད། འདི་ཚོའི་ལས་ཀ་མང་པོ་ཞིག་འགྲེལ་བཤད་རྒྱག་ནས་མ་གཏོགས་དཔེ་དཀའ་ལས་འདུག་ག་དེ་རེད། དཔེར་ན་དེ་ནི་ང་ཚོས་རྡོ་མར་གཡུགས་ཟེར་བ་དང་ཆར་པ་བབས་ཟེར་བ་དང་རྟ་ལས་ལྷུང་ཟེར་ཡ་དེ་ཚོ་ཚང་མ་མར་ཟག་པ་དང་གཅིག་པ་གཅིག་རྐྱང་རེད། ཆར་པ་མར་ཟག་གོ་རེད། རྡོ་མར་ཟག་གོ་རེད། རྟ་ལས་མར་ལྷུང་གོ་རེད། དེ་རེད། ཡིན་ནའི་ཁོ་ལ་གོ་བ་མ་འདྲ་བ་རེ་རེ་ཡོད་རེད། རྡོ་མར་གཡུགས་ཟེར་དུས་ཟེར་བ་པོ་ཞིག་གི་རྐང་མཛུབ་གཡུགས་ལས་གོ་གོ་རེད། རྟ་ལས་ལྷུང་དང་ཆར་པ་བབས་ཟེར་བའི་གནས་སྐབས་སུ་ཡང་ཁོ་རང་གཉིས་འགྲོ་སྟངས་མ་འདྲ་བ་རེ་རེ་གོ་གོ་རེད། དེ་ནང་གི་ཐ་སྙད་དེ་ཚོ་འདྲ་བོ་ཡོད། དེ་ཚོ་ཙམ་འདྲ་བ་ལས་ཚང་མ་གཅིག་པ་མིན་པ་ཞིག་ཡོད་ར། དེའི་རིགས་འདིའི་གནས་སྐབས་སུ་ལ་ཡང་། འདིའི་ཆུ་ཡི་ཆུ་བུར་ཟེར་བའི་གནས་སྐབས་སུ་ལ་དང་པོ་དེ་བཤད་ཁྱེར་ན་ཆུ་ཡི་ཆུ་བུར་ཟེར་དུས་སྤྱིར་བཏང་ཟེར་ན་ཆུ་དེ་མར་དེད་ཟེར་དུས་ཆུ་གི་བར་ཐག་དེ་ཉིད་རླུང་འཛུལ་ནས་ཚུར་སྦུབ་སྦུབ་ཆགས་ཡང་དེ་ཉིད་ལ་ཆུ་བུར་ལབ་ར། དེ་འཇུ་བོ་དེ་དེ་རེད། དེའི་གི་ཆུ་བུར་དེ་ཉིད་དེ་ལ་དང་ད་ལྟ་དབུ་བ་ཟེར་ཡ་གཉིས་དེ་ད་ང་ཚོའི་གི་ཕ་མ་ད་ང་ཚོའི་དག་ཡིག་ལྟ་ནས་འདི་ཚོ་ཤེས་དཀའ་ལས་ཁག་པོ་རེད། ང་ཁམས་པ་རེད་བ། དེ་ཡིན་དུས་ང་ཚོ་ད་བོད་སྐད་ཁོ་རང་གཙང་མ་གཙང་རྐྱང་ཁྱད་མཚར། དག་ཡིག་མང་པོའི་ནང་ལོགས་ནས་བརྡ་རྙིང་རིགས་ཟེར་བཞག་པ་དེ་ཚོ་ཆ་ཚང་ང་ཚོ་ལ་ཡོད་རེད། ད་ལྟ་བཤད་བསྡད་ཀྱི་རེད། ཁོ་རང་བརྡ་རྙིང་རིགས་ཟེར་མཁན་དེ་ཚོ། དེ་འདྲ་འདྲ་ཆགས་བསྡད་ཟེར་ར། དེ་འདྲའི་བྱས་པའི་གནས་སྐབས་སུ་ལ་དེའི་གི་ཆུ་བུར་ཟེར་བའི་གནས་སྐབས་སུ་ལ་ག་འདྲ་སྐོར་ཚུལ་དེ་ཆེན་པོ་ཞིག་ལ་གོ་རེད། དེ་རེད། ཡིན་རྒྱུ་བོ་དེ་དེ་ནི་ཆུ་གི་བར་ཐག་ལ་རླུང་འཛུལ་ནས་ཚུར་ཆུ་སྦུབ་སྦུབ་ཆགས་པ་ཡིན་པ་གང་ཞིག་ལ་དེ་ལ་དེ་ནི་ཅིག་མི་ཡི་གི་མིག་འདྲ་བོ་དང་མཛུབ་མོ་ནང་བཞིན་ཆེན་པོ་ཡོད་པ་དེ་ཉིད་ལ་ཆུ་བུར་ལབ་རེད། དེ་རེད། ཆུ་བུར་དེ་གཅིག་གཉིས་མང་པོ་རང་གིས་ཀྱང་མེད་པ་དེ་ཟེར། ད་ཡར་འགྲོ་དགོས་རེད། དབུ་བ་བསྡུས་པ་ཟེར་དུས་དབུ་བ་ཟེར་ཡ་དེ་དེ་ནི་ཡིན་རྒྱུ་དེ་ཡིན་པ་གང་ཞིག་ལ་དེ་དཔེ་ཆུང་ཆུང་རེད་གསུངས། ཆུའི་བར་ཐག་ལ་དེ་ནི་རླུང་འཛུལ་བ་ཡིན་པ་གང་ཞིག་ལ་དེ་ཆུང་ཆུང་མང་དེ་ནི་ཆུང་ཆུང་དེ་འདྲ་ཅིག་ལ་གོ་དགོས་རེད། དབུ་བ་ཟེར་ཡ་དེ་ཆུང་ཆུང་ཡིན་པ་གང་ཞིག་དེ་ཡང་དེའི་ནང་ནས་བསྡུས་པ་ཟེར་བཟོ་ཡིན་པའི་གནས་སྐབས་སུ་ལ་དབུ་བ་དེ་འདྲ་ཞིག་གི་ཆུང་ཆུང་རེད་གསུངས་པ་མང་པོ་ཞིག་ད། ད་ལྟ་ཧི་མ་ལའི་རི་རྒྱུད་ལ་བསྡད་མཁན་རིགས་འདུག་བ། ཁྱེད་ཚོ་ཚང་ཕར་ཆེ་བ་དེ་ཚོ་ལ་བལྟས་ན་དེ་འདྲ་སེ་མར་ཆུ་འབབ་བསྡད་ས་ནང་ལོགས་ནས་དང་པོ་ལྦུ་བ་ཆེན་པོ་ཅིག་ཆགས། ཆུ་བུར་དེ་ཆེན་པོ་ཆགས། དེ་རྗེས་མ་ཆུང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 ་ཆགས་ནས་ཕར་ཆུ་ཡི་གི་ཟུར་ཁ་དེ་རིགས་ལ་སྦུབ་སྦུབ་དུ་ཟེར་ནས་བསྡད་བསྡད་པ་ཞིག་ཡོད་རེད། ལྦུ་བ་སོ་སོ། ད་དེ་ང་ཚོས་ད་ལྟ་དེ་ནས་དུག་ལོག་འཁྲུ་ཟས་ཀྱི་འདི་ནས་ག་རེ་ལབ་དོ། ས་བོན་འདྲ་བོ་ལབ་འདུག་བ། རྒྱ་མི་གི་ཡེ་ཙི་ལབ་རེད། འོ་ཡེ་ཙི་འདྲ་བོ་དེ་ཤི་ཡུ་ཧིང་ལབ་ར། ས་བོན་ནི་དེ་ལ། དེ་སི་རོབ་ལ་ཡིན་ན་སི་རོབ་སོབ་དེ་ཕར་དཀྲུག་དཀྲུག་བཏང་གི་འདུག་སྦུབ་སྦུབ་དེ་ཚོ་ཆགས་གི་འདུག་འོ་ད་དེ་ལྟ་བུ་ཞིག་ལ་དབུ་བ་བསྡུས་པ་ལབ་རེད། དེ་རེད། ང་ཚོས་ཡང་སྤུ་གུ་དེ་ཚོ་གི་རྩེད་མོ་རྩེ་སའི་ཁེ་སེ་ནས་དེ་ནས་ཆུ་ནང་ན་ཅེ་རྒྱག་པ་རྩེ་དེ་ཕོ་རྒྱག་གི་ཆེན་པོ་ཆགས་འདུག་དེ་ལས་ཆུ་བུར་ལབ་འོ་རེད། ཁོང་གཉིས་ཆེ་ཆུང་ཞིག་དང་དེ་འདྲ་ཞིག་གི་ཁྱད་པར་ཞིག་ཡོད་རེད། འོ་དེ་ཡིན་དུས་གཟུགས་ནི་དབུ་བ་བསྡུས་པ་འདྲ་ཟེར། སྟོང་པ་སྟོང་རྐྱང་ཡིན་པ་གང་ཞིག་ལ་ད་ལྟ་དེ་ཡང་དེ་ནས་ཡང་ན་བལ་འདྲ་བོ་ཡང་ན་ཤིང་བལ་འདྲ་བོ་ལྷོག་ལྷོག་འདྲ་བོ་ཞིག་ཡར་ཆགས་བསྡད་དུ་ཡོད་རེད་བ། དེའི་ནང་བཞིན་ཞིག་གི་དེ་ནི་སྙིང་པོ་མེད་པ་རེད་ལ། ད་ལྟ་དེ་ལ་ཆེན་པོ་འདྲ་གང་ཆགས་ཀྱི་རེད། ད་རྙིང་པ་དེ་ཚོ་དཔེ་སྦུབ་སྦུབ་འདྲ་དེ་ཡང་མཐོན་པོ་འདྲ་གང་ཆགས་ཡོད། ཡིན་ནའི་མཛུབ་མོ་གཅིག་གཅིག་ཐོབ་ཏུ་སོབ་སོབ་ཟེར་མིན་འགྲོ་རེད། སི་རོབ་ཡར་སྦུབ་སྦུབ་ཆགས་འདུག་ང་ཚོ་ལག་པ་མར་བརྒྱབ་དུས་སྦུབ་སྦུབ་ཟེར་ནས་འཛུལ་འགྲོ་གི་འདུག་བ། དེ་ནང་བཞིན་ཆགས་འགྲོ་གི་རེད། དེ་དུས་ང་ཚོས་མཐོང་བསྡད་ཡག་གི་མིག་ཡོར་གྱི་གཟུགས་སུ་སྣང་བ་དེ་ཚོ་ག་ནི་དབུ་བ་བསྡུས་པ་དང་གཅིག་པ་རེད་ལ། ད་ཚོར་བ་ཆུ་ཡི་ཆུ་བུར་འདྲ་ཚོ་ཚོར་བ་དེ་ཚོར་སྣང་ཡོད་རེད་དེ། ཡིན་ན་ཡང་ད་ལྟ་དེ་ཆུ་སྦུབ་སྦུབ་ཆེན་པོ་འདྲ་བོ་ཡོད་སྣང་ཤར་ཡོང་འགྲོ། ད་དུང་དེ་ལ་དེ་ནས་སི་རོབ་ལ་འཛུལ་བཞག་པ་སྤུ་གུ་རྩེད་མོ་རྩེ་རིང་དེ་ཚོ་ན་ཉི་འོད་དེ་རྒྱག་འདུག་འོད་ཟེར་འདྲ་བོ་རྩེ་ན་འདྲ་འཇའ་འདྲ་བོ་ཤར་ཡང་འདུག་བ་ཁོ་ལ། དེ་ཟེར་དུས་ལག་པ་གི་ཐོག་ཟེར་དུས་ཁོ་ཆར་ཆར་མིན་འགྲོ་གི་འདུག་བ། འོ་དེ་ནང་གི་ཚོར་བ་དེ་ང་ཚོ་ལ་བདེ་སྡུག་ག་རེ་ཡིན་ན་མྱོང་ཡག་ནི་ཅིག་ཡོད་རེད། ཡིན་ན་སྙིང་པོ་ཅན་ནི་ཡོད་མ་རེད་ལབ་ནས་ལ་ཆུ་བུར་དང་འདྲ་ལ། ད་འདུ་ཤེས་ཟེར་ཡ་དེ་དེ་རེད། གཟུགས་ཚོར་བ་འདུ་ཤེས་འདུ་བྱེད་མཚན་མར་འཛིན་པ་འདུ་ཤེས་ཟེར་དེ་ཡ་དེ་རང་མཚན་འཛིན་འདི་ཀ་བ་རེད་འདི་བུམ་པ་རེད་བསམ་དེ་ཡ་གི་མཚན་མར་འཛིན་པ་འདུ་ཤེས་རེད་བ། དེ་གི་འདུ་ཤེས་དེ་ཚོ་ཐམས་ཅད་ནི་ད་ཅི་ཡོད་པ་འདྲ་བོ། ཁ་སང་མི་རྒྱུ་སྐད་ཆ་བཤད་ཡིན་པ། སྔོ་ཅག་ཅག་ཆུ་འབབ་བསྡད་པ་འདྲ་བོ་ཞིག་ཡོད་རེད། ཕར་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 འགྲོ་དུས་ཁྱད་མཚར་ཞིག་ཡོད་རེད། ཕར་ཕར་འགྲོ་དུས་ཁོ་ག་ལེ་ག་ལེ་ཕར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 ་མིན་འགྲོ་མཁན་ཞིག་དེ་འདྲ་ཞིག་ཡོད་རེད་དེ། འོ་ད་མི་རྒྱུ་འདྲ་བ་དེ་དེ་འདུ་བྱེད་རྣམས་ནི་ཆུ་ཤིང་བཞིན། འདུ་བྱེད་ཟེར་ཡ་དེ་གཞན་དག་དེ་ནི་སེམས་བྱུང་གཞན་དག་དེ་ཚོ་གི་མིང་རེད་ད། མ་གཞི་ད་ཕུང་པོ་ལྔ་ད་ཞེས་རེད་ད་འདུ་བྱེད་རྣམས། ཆོས་ཅན་ཡིན་ཟེར་ཏེ་ད་འདི་གི་ཆོས་ཅན་དེ་དེ་ནི་ད་ག་རེ་ཡིན། ང་ཚོས་ད་དང་པོ་ཁྱེད་ཕ་ཡུལ་ནས་ཡག་པོ་ཧ་གོ་མ་རེད་ཡ། ད་ངས་ཀྱང་ཧ་གོ་མེད། ད་འདི་ན་ཡོང་ནས་དེ་ནི་དེ་རིང་རྗེས་སུ་ད་ལྟ་དགོན་པ་ནང་ལོགས་ལ་ད་ལྟ་ཁོང་འཛིན་གྲྭ་ཚེ་དེ་གི་ད་ཆོས་འཕེལ་ཡོད། ཆོས་འཕེལ་ལ་རགས་པ་བཤད་རོགས་གྱིས་ལབ་ནས་ང་ཚོས་ཕར་ཚུར་བལྟས་པའི་གནས་སྐབས་སུ་ལ་དང་ཀེ་ལ་གི་སྡོང་པོ་དེ་རེད་འདུག་བ། ཆོས་ཅན་དངོས་གནས་ཀེ་ལའི་སྡོང་པོ་དེ་རེད་འདུག་དེ་རེད། དེ་ནས་གང་ཡིན་ཟེར་དུས་ང་གཉིས་ཀྱི་ཚུལ་སྟངས་དེ་ག་འདྲ་བཟོས་ཚུལ་ཡིན་ཟེར་དུས་དེ་ནས། དང་པོ་སྤྱོད་འཇུག་ཁོ་རང་གི་རྩ་ཚིག་ནང་ན་ཆོས་ཅན་གཞན་དུ་སྙིང་པོ་མེད་ཟེར་བ་ཞིག་ཡོད་རེད་བ། ཆོས་ཅན་གཞན་དུ་སྙིང་པོ་ཡོད་མ་རེད། དགེ་བ་གཞན་ཀུན་ཆོས་ཅན་གཞན་དུ་ནི། འབྲས་བུ་གཅིག་ནི་ཟད་པར་འགྱུར་བ་ཆགས་འགྲོ་གི་རེད་ཟེར་བའི་ཆོས་ཅན་ཞིག་དེ་འདྲ་ཞིག་སྐད་ཆ་ཡོད་རེད་བ། དེའི་གི་ཆོས་ཅན་དེའི་གི་ནང་ལ་མིང་དེ་ག་རེ་འདུག་ཟེར་དུས་དེ་ནི་ཀ་ལན་ད་ཨ་ནི་ཅིག་ཟེར་བ་ཞིག་འདུག་ཀ་ལན་ད་ཨ་ནི་ཀ་ད་ལེ་ཨ་ནི་ཀ་ད་ལེ་ཡིན་ས་ཡོད། ད་ཡག་པོ་ཞིག་བྲིས་མ་སོང་། ད་གང་ལྟར་ངས་བྲིས་བྲིས་ཡོད། ཀ་ད་ལེ་ཟེར་བ་ཡིན་ས་ཡོད། ག་འདྲ་ཞིག་འདུག་དེའི་ཀ་ད་ལེ་ཟེར་ཡག་དེ་རྒྱ་གར་གི་དེ་ནི་སཾ་སྐྲྀ་ཏ་གི་ཚིག་མཛོད་ནང་དེ་ནི་ག་རེ་རེད་ད་འདུག་ཀེ་ལའི་སྡོང་པོ་རེད་འདུག་བ། དེ་གཅིག་དེ་རེད་འདུག་དེའི་ག་བ་ཚད་རེད། དེ་ནི་རྒྱ་ནག་ལ་སཾ་སྐྲྀ་ཏ་དང་རྒྱ་ནག་གི་སྐད་གཉིས་པོ་སྐད་གཉིས་ཤན་སྦྱར་ཅན་ཞིག་གི་དེ་ནི་དག་ཡིག་རྙིང་པ་ཞིག་ཡོད་རེད། སྔ་མ་སྔ་མ་བསྒྲིགས་ཡོད་པ་གི་ཚིག་མཛོད་རྙིང་པ་ཞིག་ཡོད་རེད། དེའི་ནང་ལོགས་ལ་ཡང་དེ་ནི་དེའི་ཀ་ད་ལེ་ཟེར་ཡ་དེ་གང་རེད་ལབ་དུས་ད་ལྟ་ང་ཚོའི་དེ་ནི་ཀེ་ལ་གི་སྡོང་པོ་དེའི་གི་དེ་རེད་ཟེར་ནས་བྲིས་བཞིན་འདུག་ད་དེ་ནོར་འཁྲུལ་ཁྱོན་ནས་མི་འདུག་དེ་ནས་ང་ཚོ་ཆོས་ཅན་ཟེར་བསྡད་ཡ་དེ་དེ་ནི་ཀེ་ལ་གི་སྡོང་པོ་དེ་རེད་འདུག་ངས་མ་ད་ཐག་ཆོད་པོ་བྱ་བ་མ་རེད་དེ། ད་དེ་ལ་དེ་ནས་ད་ང་ཚོས་དཔེ་ལེན་ཡིན་པའི་གནས་སྐབས་སུ་ལ་རྒྱ་གར་གི་ལུང་པ་ནས་ད་དེ་ཚོ་མཚམས་མཚམས་ཡང་དཔེ་དེ་ཚོ་ཧ་མ་གོ་ན་བོད་ལ་དཀའ་ལས་ཡོད་རེད། ད་ང་ཚོ་ད་དྲག་ར། དེ་ནས་ཆོས་ཅན་དེ་ཉིད་ལ་དཔེ་ལེན་སྲོལ་དེ་ཉིད་ལ་དེ་ནས་དུས་རྒྱུན་སྙིང་པོ་ཡོད་མ་རེད་ཟེར་ཡ་དེ་ད་ངོ་མ་དཔེ་ལེན་ཡ་གཙོ་བོ་དེ་རེད། དེ་འདྲ་ཅིག་ལས་ཀྱི་འདུག་ག་དེ་ནས་སྤྱོད་འཇུག་ནང་ལོགས་ནས་དཔེ་ལེན་པའི་གནས་སྐབས་སུ་ལ་འབྲས་བུ་ལན་ཅིག་སྐྱེ་དེ་ནས་མི་སྐྱེ་བའི་སྐད་ཆ་རེད་ད། དེ་ནས་ཆོས་ཅན་གཞན་དུ་སྙིང་པོ་ད་ག་རེ་བྱས་ཟེར་ནས་འབྲས་བུ་དེ་མེད་འགྲོ་གི་རེད་ཟེར་བ་ཞིག་དོན་དག་རྡོག་རྡོག་འགྲེལ་བཤད་དེ་ལ་རྒྱག་འགྲོ་གི་རེད། དེ་ལྟར་གྱི་དཔེ་ལེན་སྟངས་སྐྱེ་ཡོད། དེ་ནས་སྙན་ངག་གི་ནང་ལོགས་ནས་ཆོས་ཅན་གྱི་སྡོང་པོ་དེ་ཉིད་དེ་ལ་བུ་མོ་གི་བརླ་ཤ་ནང་བཞིན་མཁྲེགས་སྡོང་ཞིག་ཡོད། མཁྲེགས་པོ་སྡོང་པོ་ཞིག་ཡོད་རེད་ཟེར་བླངས་ཡོད་རེད། ད་ང་ཚོ་དཔེ་དེ་འདྲ་ཞིག་གསུམ་ངས་མཐོང་མྱོང་ཡོད། དེ་ཚོ་ཚང་མ་ཆོས་ཅན་གྱི་སྡོང་པོ་དེ་ལ་དོན་དག་ཡང་ཏག་ཏག་འགྲིག་གི་འདུག་ཁོ་ཆོས་ཅན་གྱི་འབྲས་བུ་སྐྱེ་ཚར་བའི་རྗེས་ཐོག་ལ་ཡང་ཁོ་ཕར་བཀོག་ནས་བཟོས་ལས་མ་གཏོགས་པ་གི་ཁོ་རང་ཡང་བསྐྱར་འབྲས་བུ་སྐྱེ་རོགས་བྱེད་ཀྱི་མེད་དེ་ལས། དེ་ནས་ནང་དེ་ཉིད་ལ་སྙིང་པོ་ཡོད་མ་རེད་ཟེར་ཡ་དེ་ཉིད་ནི་ནང་དེ་ནི་ཆུ་ལྷོག་ལྷོག་འདྲ་བོ་ཞིག་མ་གཏོགས་མཁྲེགས་པོ་ཞིག་ཁྱོན་ནས་མི་འདུག་བ། དེའི་གི་ལབ་རྒྱུ་རེད་ད་ལས། དེ་ནས་མཁྲེགས་འཇམ་པོ་དང་སྡོང་པོ་དང་དེ་ཚོ་ཐམས་ཅད་ནི་ཡོད་རེད་བ། འོ་ད་དེ་ཆོས་ཅན་དེ་འདྲ་ཡིན་པ་སོང་ཙང་དེ་ནི་ཀེ་ལ་གི་སྡོང་པོ་དེ་ཏན་ཏན་ཆོས་ཅན་རེད་འདུག་ང་ཚོས་དེ་ལ་གང་ལབ་རེད་ཟེར་དུས་འབྲས་བུ་དེ་ཉིད་ལ་ངང་ལག་ལབ་རེད་བ། ཆོས་ཅན་གྱི་ད་ལྟ་ང་ཚོ་ཟ་དེ་ཀེ་ལ་ཡོད་བ། དེ་ལ་ངང་པ་ལག་པ་འདྲ་ཟེར་མཛུབ་མོ་འདྲ་ཅན་ཞིག་ཡོད་ར། དེ་ཡིན་དུས་ཁོ་གི་སྡོང་པོ་དེ་ཉིད་ལ་ངང་ལག་སྡོང་པོ་ལབ་རེད། བོད་སྐད་དེ་ཉིད་ལ་ངང་ལག་གི་སྡོང་པོ་ཟེར། ད་བོད་སྐད་ལ་དེ་ཆོས་ཅན་ང་ལབ་པ་རེད། ངང་ལག་གི་ལབ་པ་རེད། དེ་ནི་ངང་ལག་སྡོང་པོ་ལབ་པ་རེད། ད་དེ་དང་འདྲ་བོ། དེ་ནི་སྙིང་པོ་ཡོད་མ་རེད་ཟེར། ད་ནང་ལོགས་སུ་ལོགས་ལ་བལྟས་ན་ཡོད་མདོག་ཁ་པོ་མ་གཏོགས་ནང་ལོགས་ལ་སྙིང་པོ་ཡོད་མ་རེད་ཟེར་དེ་ལབ་པ་རེད་ཆེ་ཡིན། ད་རྣམ་པར་ཤེས་པ་སྒྱུ་མ་བཞིན་ཟེར་ཏེ་དེ་ནི་རྣམ་ཤེས་ཀྱི་ཕུང་པོ་ཡོད་རེད་བ། དེ་ནི་དངོས་གནས་ཕར་ལྟ་སྟེ་དེ་ནི་ང་ཚོས་ད་ད་ལྟ་ཀུན་རྫོབ་གཉིས་ཀ་ལ་ཁོ་ནི་མེད་རྒྱུ་རེད་འདུག་བ། མེད་རྒྱུ་ཟེར་མེད་ད་རྩ་བ་དེ་ཡོད་མ་རེད་ཟེར་ནས་ནི་འགྲིག་གི་ཡོད་མ་རེད་མ་གཏོགས། དཔེར་ན་ཀུན་རྫོབ་དེ་གི་རྣམ་གཞག་དེ་དེ་ནི་བྱིས་པས་མཐོང་བ་རེད་བ། བྱིས་པ་སོ་སོ་སྐྱེ་བོ། ང་ཚོ་བྱིས་པ་སོ་སོ་སྐྱེ་བོ་རེད་བ། བྱིས་པ་སོ་སོ་སྐྱེ་བོ་རེད་དེ་ཡིན་ན་ཡང་སེམས་མཐོང་གི་མ་རེད། ང་ཚོ་ལྐོག་གྱུར་རེད། དེ་ཡིན་དུས་དེ་ནི་ངེད་མ་སེམས་མི་འདུག་ལབ་རེད། ང་ཚོ་མེད་སྣང་ཤར་བསྡད་བསྡད་རེད། དེ་ཡིན་པ་ད་ང་རང་ལ་ཡོད་དགོས་རེད། ང་ཚོ་ཀུན་ནས་མཐོང་གི་མི་འདུག་བ། དེ་ནས་དོན་དམ་བདེན་པའི་གནས་སྐབས་སུ་ལ་འཕགས་པ་གིས་གཟིགས་ཡོང་པའི་གནས་སྐབས་སུ་ལ་ནི་མཐོང་གི་ཡོད་མ་རེད་དེ། དེ་ཡིན་དུས་སེམས་དེ་དེ་ནི་མཐོང་ཡག་ཁྱོན་ནས་མེད་པ། ད་ཅིག་ཅིག་ད་ཡོད་མ་རེད་ལབ་ནས་ནི་ཅིག་ཚོར་བདེ་ཟིན་འདྲ་ནས་ཡོད་པ། དེ་སྒྱུ་མ་ཟེར་ཡག་དེ་དཔེ་ཁྱད་མཚར་ཁྱད་མཚར། སྒྱུ་མ་ཟེར་ཡག་དེ་དེ་ནི་གཅིག་དེ་པར་རྡེབ་ཡག་ད་ལས། ཁོ་ཚོ་གློག་བརྙན་དེ་ཚོ་ལ་པར་རྡེབ་ནས་སྐད་གྲགས་ཆེན་པོ་ཆགས་ནས་དངོས་གནས་མངོན་སུམ་ནང་བཞིན་བཟོ་གི་འདུག་བ། ཡིན་ནའི་མངོན་སུམ་ནི་དངོས་གནས་བཟོ་ཡག་མིན་ཟེར་བ། གང་ཡིན་ཟེར་དུས་སྒྱུ་མ་སྟོན་མཁན་མི་དེ་ཚོས་པེ་ཤག་ཚུར་པེ་ཤག་གི་སྒོ་ནས་ཁ་ལག་འགྲོ། པེ་ཤག་གི་སྒོ་ནས་དེ་ནས་སྐྱེ་དམན་དང་ད་དུག་ལོག་དང་མཚམས་ཁང་པ་དང་ཚང་མ་བཟོ་བསྡད་ཀྱི་འདུག་བ་མ་གཏོགས། དངོས་གནས་གློག་བརྙན་རྡེབ་ཡག་ཡོད་པ་ནང་བཞིན་ཞིག་གི་ཕར་བཟོ་ཡག་ཡོད་ན་ད་ཁང་པ་ཕར་བཟོས་ཤོག་དང་། རེད་བ། སྐྱེ་དམན་ཕར་བཟོས་ཤོག་དང་། པེ་ཤག་ཕར་བཟོས་ཤོག་དང་། ཟ་མ་བཟོས་ཤོག་དང་། ཁ་ལག་བཟོས་ཤོག་དང་། ཚང་མ་དེ་ནས་དུག་ལོག་བཟོས་དང་ཚང་མ་བཟོས་ཤོག་དང་འགྲིག་གི་རེད་བ། དེ་བཟོ་གི་མི་འདུག་བ། ཁོ་ཚོས་རྫུན་མ་སྒྱུ་མ་གཏོང་སྒྱུ་མ་གཏོང་ནས་དེ་ལ་པེ་ཤག་སྤྲད་དེའི་བེད་སྤྱོད་བཏང་བསྡད་ཀྱི་འདུག་བ། དེ་འདྲ་བོ་ཞིག་ཁོ་ད་ཅི་ཕ་ད་དེ་ཡོད་སྣང་ཞིག་ནི་ཡོད་པ་ལ་ཡ་ནས་གོ་ནི་རྩ་བ་ཉིད་ནས་མི་ཆོག་གི། རང་ལ་གོ་མི་ཆོག་རོགས་ལ་གོ་མི་ཆོག་གི་དེ་འདྲ་ཞིག་གི་ལས་ཀ་ཞིག་སྟོང་པ་དྲང་པོ་ཞིག་རེད་ད་ལས། དེ་དཔེ་ཁོ་རེད། རྣམ་པར་ཤེས་པ་སྒྱུ་མ་ལྟར། ཉི་མ་གཉིས་ཀྱིས་གསུངས་པ་ཡིན་ཟེར་དུས་ཉི་མ་གཉིས་ཟེར་བསྡད་ཡ་དེ་སངས་རྒྱས་ཤཱཀྱ་ཐུབ་པ་གི་མི་རིགས་དེ་ཉིད་ལ་ཉི་མ་རིགས་ལབ་ར། དེའི་གི་རེད། ད་ལྟ་རྒྱ་གར་གི་སངས་རྒྱས་ཀྱི་དེ་ནས་གློག་བརྙན་ཞིག་འཁྲབ་བསྡད་པ་དེ། མོ་ཝི་ཟེར་གློག་བརྙན་ཞིག་འཁྲབ་བསྡད་པ་དེའི་ནང་ལོགས་ལ་ཁོ་ཚོ་ཐོད་པ་མགོ་ལ་ཉི་མ་རེ་རེ་བྲིས་ནས་རྒྱུག་འགྲོ་བསྡད་ཀྱི་འདུག་བ། ལྷས་བྱིན་དང་ཁོ་ཚོའི་མགོ་ལ་དེ་ཉི་མ་རེ་རྒྱུག་ཡིན་ལབ་པའི་དེ་རེད། ཉི་མ་གཉིས་ཟེར། ད་སྔ་མ་ཁོ་རང་ཚོ་རིགས་རྒྱུད་ཀྱི་ལོག་པ་ཞིག་བཤད་ཡོད་ར། ཉི་མ་གཉིས་ཀྱིས་ཟེར་དེ་ཡིན་དུས་ད་ལྟ་གནས་སྐབས་སུ་ལ་དེ་སངས་རྒྱས་ཀྱིས་གསུངས་པ་ཡིན་ཟེར་དེ་ཞིག་གསུངས་པ་ཡིན། ཞེས་པས་ཟེར་ཏེ། ད་ང་ཚོ་གི་དེ་ནས་འདུས་བྱས་ཀྱི་ཆོས་འདི་དག་ཐམས་ཅད་ཕུང་པོ་རྣམ་པ་ལྔ་ར། ཕུང་པོ་རྣམ་པ་ལྔ་དེ་ད་བསྡུས་ནང་ཙམ་ར། མགོ་དབུ་བ་བསྡུས་པ་ནས་བཟུང་སྟེ་མཇུག་སྒྱུ་མ་བར་དེ་ཉིད་ལ་དཔེ་གི་བླངས་པའི་གནས་སྐབས་སུ་ལ་རྒྱུ་ད་བསྡུས་ནང་མ་གཏོགས་དོན་དངོས་སུ་ཡོད་མ་རེད་ལབ་ར། དེ་རྒྱུ་སྣང་ཙམ་ལས་ཡང་དག་དོན་ལ་མེད་ཅིང་ཟེར་ཏེ། དངོས་གནས་ད་དོན་དག་མ་དག་ཉམས་པ་ཙམ་ཞིག་རེད་མ་གཏོགས་པ་གི་དངོས་གནས་ཡོད་པའི་དབང་དུ་སོང་ནས་ཚོགས་སྒྲུབ་བཟོས་པ་ཡིན་ན་རྙེད་དགོས་མ་རེད། དེ་ལས་ཙམ་ལས་ཡང་དག་དོན་ལ་མེད་ཅིང་ཟེར་ཏེ། ད་དེའི་གི་ཀུན་རྫོབ་མེད་ལ་ཟེར་ཡ་རེད་ལ། རེད་ཟེར་ར། ད་ཁོ་རྒྱུ་ཀུན་རྫོབ་མེད་ཡོང་ན་གང་ཆགས་དགོས་ཟེར། དེ་ནི་ཚང་མ་མེད་འགྲོ་གི་རེད་ད། ཀུན་རྫོབ་དེ་ཆོས་ཅན་རེད་བ། ཁོ་ཆོས་ཀུན་རྫོབ་ཆོས་ཅན་དེ་མེད་པ་ཟེར་ན་ཆོས་ཅན་མེད་པའི་ཆོས་ཉིད་ཞིག་བརྩི་གི་མ་རེད། ཀ་བའི་ཆོས་ཉིད། བུམ་པའི་ཆོས་ཉིད། ཁང་པའི་ཆོས་ཉིད། རིའི་ཆོས་ཉིད། མེའི་ཆོས་ཉིད་ལབ་དགོས་རེད་མ་གཏོགས་མོ་གཤམ་བུ་མོའི་ཆོས་ཉིད་ཟེར་བ་ཞིག་ལབ་ཡོད་མ་རེད་བ། ཆོས་ཅན་མེད་དེ་ཆོས་ཉིད་སྲིད་གི་མ་རེད། དེ་འདྲ་ཆོས་ཅན་མེད་པའི་ཆོས་ཉིད་མི་སྲིད་པས་ན་དོན་དམ་པར་བདེན་པ་ཡང་མེད་པ་ལ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་ཀུན་རྫོབ་དེ་ཆོས་ཅན་བཟོས། དོན་དམ་བདེན་པ་དེ་ཆོས་ཉིད་བཟོས་ར། ཆོས་ཅན་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་མ་གྲུབ་ར། དེ་ནི་དོན་དམ་དེ་ནི་ཆོས་ཉིད་དོན་དམ་དེ་ཡང་གྲུབ་རོགས་བྱེད་དགོས་ར་མེད་དོ། ད་དེ་ཉིད་གྲུབ་རོགས་མ་ཟེར་ན་དེ་གྲུབ་མ་རེད། ཤེས་བྱ་ལ་དེ་ནས་ཆོས་ཐམས་ཅད་ཚུར་བསྡུ་འོང་དུས་བདེན་པ་གཉིས་ལ་འདུས་ར། དེ་ནི་ཤེས་བྱ་བདེན་པ་རྣམ་པ་གཉིས་པོ་དེ་མེད་པ་ཟེར་ན། དེ་མེད་པའི་རྒྱུ་མཚན་དེ་ཉིད་ལ་བརྟེན་ནས་དེ་ནི་མྱང་འདས་དང་སེམས་ཅན་དང་ཟེར་དེ་ཡང་འདི་གཉིས་པོ་དེ་འཁྲུལ་གྲོལ་གྱི་ཆ་ལ་ཟེར་ར། ཁ་སང་ང་ཚོས་འདི་ཡི་གི་གོང་དེ་ཉིད་དེ་ནས་དབུ་མ་རྩ་བ་ཤེས་རབ་ཀྱི་ལུང་འཕངས། དེའི་གི་སྟེང་དེ་ཉིད་ལ་ངས་གོ་ཐང་ལྟ་བུ་བསམ་ནས་ཟེར་དེ་ཡ་དེ་བསྐྱབས་ནས། སེམས་ཉིད་ཀྱི་ངོ་བོ་གསལ་སྟོང་ཟུང་དུ་འཇུག་པ་ཡིན་དུས་སྟོང་པ་གི་ཆ་ནས་སྐྱེ་མེད་སྤྲོས་བྲལ་གྱི་སྟེང་ནས་ཡང་འཁོར་འདས་གཉིས་པོ་གཅིག་པ་ཡིན་པ། གསལ་བ་གི་ཆ་ནས་དེ་ནས་སྐྱེ་འཕགས་གཉིས་པོ་ཡང་འཁོར་འདས་གཉིས་པོ་ཡང་གཅིག་པ་ཡིན་པ། དེའི་གི་རྣམ་གཞག་དེ་ང་ཚོས་བཤད་ཡིན་པ། དེ་ཡིན་དུས་ད་འཁོར་འདས་གཉིས་པོ་ལ་ཁྱད་པར་དེ་ག་རེ་ཡོད་རེད་ཟེར་དུས་ང་ཚོས་དེ་ནས་རྒྱུད་བརྟག་གཉིས་ནང་ནས་གསུངས་ཏེ། དེ་ནས་སེམས་ཅན་རྣམས་ནི་སངས་རྒྱས་དངོས། འོན་ཀྱང་གློ་བུར་དྲི་མས་བསྒྲིབས་ཟེར་ཡ་གི་གློ་བུར་སྒྲིབ་པའི་དྲི་མ་ཞིག་ཡོད་ར། ད་དེའི་གི་ཁྱད་པར་ཙམ་ཞིག་ཡོད་ར། དེ་ཡིན་དུས་འཁྲུལ་པའི་གི་ཆ་ནས་སེམས་ཅན་ཟེར་ནས་མེད། ད་གྲོལ་བའི་གི་ཆ་ནས་སངས་རྒྱས་ཟེར་ནས་མིང་བཏགས་ར། དེ་ཡིན་དུས་ཤེས་བྱ་བདེན་པ་གཉིས་པ་རྣམ་པ་དེ་མེད་ཡོད་ན་འཁྲུལ་གྲོལ་གྱི་ཆ་ལས་སེམས་སངས་རྒྱས་དང་སེམས་ཅན་གཉིས་པོ་ཡང་མེད་འགྲོ་གི་རེད། གང་ཟེར་ན་ཤེས་བྱ་བདེན་གཉིས་ལ་འཁྲུལ་བ་དང་གྲོལ་བའི་གི་ཆ་ནས་བསམ་བློ་བཏང་བ་ར། དེ་ཁོ་རང་ཤེས་བྱ་རྩ་བ་ཉིད་ནས་མ་ཟད། འཁྲུལ་བ་བདེན་གཉིས་མ་ཟད་པ་ཡིན་ན་དེའི་གི་ཆ་ཤས་ལ་བཏགས་བསྡད་པས་འཁྲུལ་གྲོལ་གྱི་ཆ་ལས་སྲིད་པའི་སངས་རྒྱས་དང་སེམས་ཅན་རྩ་བ་ཉིད་ནས་སྲིད་ཀྱི་མ་རེད་ཟེར། དེ་གི་ཆ་ལས་སྲིད་པའི་སངས་རྒྱས་མེད་ལ་སེམས་ཅན་ཡང་མེད་དོ། ད་སངས་རྒྱས་དང་སེམས་ཅན་ཟེར་ཡ་དེ་ཟད་པ་པོ་རེད་བ། ད་ཟད་པ་པོ་དེ་སེམས་ཅན་མེད་པ་ཟེར་ན་ཤེས་པར་ཟད་པ་ལྟ་བ་ཡང་གང་ཡོད། ག་ཚོད་དེའི་ལྟ་བ་དེའི་ལྟ་བ་ཟེར་བའི་གནས་སྐབས་སུ་ལ་གང་ཟག་སེམས་ཅན་གྱི་ལྟ་བ་ལབ་དགོས་རེད་བ། ང་ཚོ་འཇམ་དཔལ་པའི་ལྟ་བ་ལབ་པ་ཡོད། གྲངས་ཅན་པའི་ལྟ་བ་ལབ་པ་ཡོད། གཅེར་བུ་པ་གི་ལྟ་བ་ལབ་པ་ཡོད། རིགས་རྩིས་པའི་ལྟ་བ། ཟད་འགྲོ་སྣང་བའི་ལྟ་བ། སེམས་ཙམ་པའི་ལྟ་བ། མདོ་སྡེ་པའི་ལྟ་བ་ཟེར་དེ་ད་ཚོ་ཐམས་ཅད་གང་ཟག་གི་ལྟ་བ་ལབ་དེ་རེད། གཞི་གང་ཟག་སེམས་ཅན་ཟེར་བ་ཞིག་རྩ་བ་ཉིད་ནས་གྲུབ་རོགས་མ་ཟེར་ན་དེའི་གི་ལྟ་བ་ཞིག་ག་བ་ནས་གྲུབ་རེད། ཀུན་འཛིན་སྟངས་ར། དེ་རྩ་བ་ནས་གྲུབ་རོགས་ཟེར་གོ་མ་རེད། ཟེར་པོ་སེམས་ཅན་མེད་པ་ཟེར་ཤེས་པར་ཟད་པ་ལྟ་བ་དེ་ཡང་མེད་ཅིང་ཟེར། ད་གལ་སྲིད་ལྟ་བ་ཟེར་ཡ་དེ་མེད་སོང་བ་ཡིན་ན་གང་ཆགས་ཀྱི་རེད་ཟེར་ན། ང་ཚོས་སྒོམ་པ་ཟེར་ཡ་དེ་ལྟ་བ་ཉམས་སུ་ལེན་ར། གཞི་ལྟ་བ་ཁོ་རང་ཉམས་སུ་ལེན་ས་ཁོ་རང་རྩ་བ་ཉིད་ནས་མ་རབ་ན་དེ་ནི་སྒོམ་ཟེར་བ་ཞིག་རྙེད་གོ་མ་རེད། དེ་ཉམས་སུ་ལེན་པ་སྒོམ་པ་ཡང་མེད་པར་ཆགས་དགོས་ཡ་རེད་ཟེར། ད་ལྟ་སྒོམ་གཉིས་པོ་དེ་མེད་ཡོང་བ་ཡིན་ན་ལྟ་སྒོམ་གཉིས་པོ་དེ་དེ་ནི་རྒྱུ་བཟོས། རྒྱུ་དེ་ལ་བརྟེན་པའི་གི་འབྲས་བུ་དེ་མཐོ་རིས་དང་ཐར་པ་ལ་སོགས་པའི་གི་འབྲས་བུ་དེ་གྲུབ་ཡོང་གི་རེད་བ། དེ་རྒྱུ་ལྟ་སྒོམ་མ་གྲུབ་དེ་དེའི་གི་འབྲས་བུ་དེ་གྲུབ་རོགས་བྱེད་གི་མ་རེད། དེ་ནི་རྒྱུ་ལྟ་སྒོམ་མེད་པ་ཟེར་འབྲས་བུ་མཐོ་རིས་ཟེར། འབྲས་བུ་མཐོ་རིས་དེ་འཁོར་བ་གི་རེད། ཐར་པ་ཟེར་ཡ་དེ་མྱང་འདས་རེད། དེ་ཡིན་དུས་འབྲས་བུ་ཐར་པ་མེད་ཅིང་། དེ་ཆ། ད་འཁོར་འདས་གཉིས་པོ་དེ་མེད་ཡོང་ན་ལས་སུ་བསགས་པ་སྤྱོད་པ་བཟང་པོ་དང་ངན་པ་ཟེར་ཡ་དེ་མེད་པ་ཆགས་འགྲོ་གི་རེད་བ། ཚང་མ་མེད་པ་ཆགས་འགྲོ་རེད། འོ་ཡ་དེ་ལྟ་བུ་མེད་དོ་ཟེར་དེ་ལ་རེད། ད་དེའི་གི་དེ་ནས་ང་ཚོས་ད་ལྟ་འབྲས་བུ་མེད་ཅིང་སྤྱོད་པ་མེད་ཟེར་ཆོས་ཅན་མེད་པའི་གི་ཚུལ་དེ་འགྲེལ་སོང་། དེ་ཅི། ད་དེ་འགྲེལ་ཚར་ནས་ད་འདི་ན་ནི་གང་བཤད་དགོས་རེད་ཟེར་ཏེ། དེ་ནས་དབུ་མ་གཞུང་གི་བསྟན་སྟངས་དེ་བཤད་དགོས་རེད་ད། སྤྱིར་བཏང་ཆོས་ཐམས་ཅད་མཐའ་བཞི་སྤྲོས་བྲལ་རེད། ཡིན་ན་ཡང་ནས་དེ་ནས་དབུ་མ་གི་གཞུང་དེ་ཚོའི་ནང་ལོགས་ནས་གཙོ་བོ་དེ་ནས་དངོས་པོ་གི་འཛིན་པ་ཐམས་ཅད་མེད་པར་གསལ་བ་གི་གསལ་ཐོ་ལྡོག་པ་གསལ་ཐོ་མེད་པ་གཙོ་འདོན་ཟེར་ནས་བཤད་གི་རེད་ལབ་ར། ད་དེ་ངས་འདི་ན་བྲིས་ཞུས་ཡོད་དེ་རེད། ད་འདི་དེ་ནས་འདི་ན་བྲི་དགོས་པ་དེ་ཉིད་ལ་རྒྱུ་མཚན་གཉིས་ལ་བརྟེན་ནས་བྲིས་ཡིན། སྤྱིར་བཏང་དབུ་མ་གཞུང་གི་གཏན་ལ་དབབ་སྟངས་ཀྱི་ཆེད་དུ་རེད་བ། སྤྱིར་མཐའ་བཞི་སྤྲོས་བྲལ་ཡོད་པ་ཡིན་ན་ཡང་ནི་དེ་ནི་མེད་པ་གཙོ་འདོན་ཟེར། ད་དེ་ད་ནི་མཐའ་བཞི་གི་ནང་དེ་ནི་ཡོད་པ་མ་ཡིན་མེད་པ་མ་ཡིན་ཟེར་དེ་ཡ་གི་མཐའ་གཉིས་པ་མེད་པ་དེ་ལ་འོ་རེད་ད། དེ་གཙོ་འདོན་ཟེར་ནས་བཤད་གི་རེད་ཟེར། སྤྱིར་དབུ་མ་གཞུང་གི་གཏན་ལ་འབེབས་སྟངས་རེད་གཅིག་ད་དེ་དབུ་མ་གཞུང་གི་གཏན་ལ་འབེབས་སྟངས་དེ་དེ་འདྲ་ཡིན་པ་དེ་ག་རེའི་ནང་ནས་བཤད་བཞིན་འདུག་ཟེར་དེ་ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་བླ་མ་ཡིན་པ་ སློབ་དཔོན་བྱང་ཆུབ་བཟང་པོ་ཟེར་བ་ཞིག་ཡོད་རེད། དེའི་ག་དེ་ནས་ད་ཨཱརྱ་དེ་བའི་གི་གསུང་དེ་ནས་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་མདོ་ཡོད་རེད། དེའི་གི་འགྲེལ་བ་ཞིག་ཀུན་ལས་བཏུས་པ་ཟེར་བ་ཞིག་ཡོད་རེད། ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་མདོ་མ་རེད་ད། ཀུན་ལས་བཏུས་པ་ཟེར་བ་ཞིག་ཡོད་རེད། དེའི་གི་འགྲེལ་བ་ཞིག་ཡོད་རེད། ད་དེའི་ནང་ལོགས་ལ་དེ་འདྲ་ལབ་ཤེས་འདུག་དེ་རེད། ངས་མང་ཆེ་དེ་ནས་འཁོར་ཡོང་བ་ཡིན། དབུ་མའི་གཞུང་གི་སྤྱི་དང་དོན་གཏན་ལ་འབེབས་ས་མཐར་ཐུག་དེ་མཐའ་བྲལ་རེད། ཡིན་ན་ཡང་དངོས་འཛིན་ལྡོག་པའི་ཚུལ་དུ་མེད་པ་གཙོ་འདོན་ཟེར་ནས་བཤད་གི་རེད་ཟེར་ཡ་དེ་དེ་འདྲ་ཞིག་བཤད་ཞིག་ད་དེ་འདུག་དེ་རྒྱུ་མཚན་གཅིག་དེ་རེད། རྒྱུ་མཚན་གཉིས་པ་དེ་གང་རེད་ཟེར་གང་ཟེར་དགོས་རེད་ཟེར་ན། དེ་ནི་མི་ཕམ་རྣམ་གསུམ་གྱིས་བླ་མ་མི་ཕམ་ཚང་གི་རྙིང་མ་རྣམ་གསུམ་གྱི་བླ་མ་མི་ཕམ་ཚང་གི་བཤད་སྟངས་ལ། དེ་ནས་ཐལ་རང་གཉིས་ཀྱི་ཁྱད་པར་དེ། དེ་ནི་རྣམ་གྲངས་པའི་དོན་དམ་བདེན་པ་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཉིས་པོ་དེ་གཏན་ལ་དེ་ནས་གཙོ་འདོན་ཟེར་ནས་དབབ་པའི་ཁྱད་པར་ག་རེ་ཡིན་གསུངས་པ། དེ་ཡིན་དུས་དེ་ནི་ཐལ་འགྱུར་བ་འདྲ་བོ་ཞིག་ཡིན་ན་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ། རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་དུས་ཡང་ད་ལྟ་དེའི་གི་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་གཉིས་ལ་ངོས་འཛིན་བྱེད་སྟངས་ཁྱད་པར་ཏོག་ཙམ་ཡོད་རེད་བ། ད་ལྟ་དེ་ནས་མི་བསྐྱོད་རྡོ་རྗེའི་དབུ་མ་འཇུག་པ་དལ་འབྱོར་གྲུ་ཤིང་ནང་ནས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་བའི་གནས་སྐབས་སུ་འཕགས་པ་མཉམ་གཞག་གི་གཟིགས་པ་དེ་ལ་ལབ་དགོས་རེད། ཤེས་བརྗོད་ཀྱི་ཡུལ་མ་ཡིན་པ་སོ་སོ་དེ་ནས་རང་རིག་པའི་ཡེ་ཤེས་ཀྱི་སྤྱོད་ཡུལ་དུ་གྱུར་པ་དེ་ཉིད་ལ་རྣམ་གྲངས་མ་ཡིན་པའི་དོན་དམ་ལབ་དགོས་རེད། དེ་ནས་མཐའ་བརྒྱད་སྤྲོས་བྲལ་དུ་གཏན་ལ་ཕབ་བཞག་པ་ང་ཤེས་བརྗོད་ཀྱི་སྤྱོད་ཡུལ་དུ་གྱུར་པ་དེ་ཉིད་ལ་རྣམ་གྲངས་པའི་དོན་དམ་བདེན་པ་ལབ་བསྡད་དགོས་རེད། མི་བསྐྱོད་རྡོ་རྗེའི་འཇུག་འགྲེལ་གྲུ་ཤིང་གི་ནང་ནས་དེ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་ཡ་དེ་གཉིས་ལ་ངོས་འཛིན་བྱེད་སྟངས་དེ་དེ་འདྲ་ཞིག་རེད། ཡིན་ན་ཡང་བླ་མ་མི་ཕམ་ཚང་གིས་དེ་ནས་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་དེ་དེ་ནས་དེ་འདྲ་ཞིག་མ་རེད། ཁོང་གིས་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་བའི་གནས་སྐབས་སུ་ལ་མཐའ་བརྒྱད་སྤྲོས་བྲལ་དུ་གཏན་ལ་ཕབ་པ་སྤྱི་དང་ཤེས་བརྗོད་ཀྱི་ཡུལ་ཡིན་པ་གང་ཞིག་ལ། དེ་ནས་མཐའ་བརྒྱད་སྤྲོས་བྲལ་དུ་གཏན་ལ་དབབ་པ་དེ་ཉིད་ལ་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་ཟེར་ནས་མིང་བཏགས། དེ་ནས་མཐའ་བརྒྱད་སྤྲོས་བྲལ་དུ་གཏན་ལ་མ་ཕབ་པར་དེ་ནི་ཡོད་པ་མ་ཡིན་ཟེར། ཡོད་པའི་གི་མཐའ་དང་པོ་དེ་བཀག་ནས་མེད་པ་མ་ཡིན་ཟེར་དེ་གི་མཐའ་གཉིས་པ་གི་མེད་པ་ཞིག་ཡོད་རེད་བ། མཐའ་བཞིའི་གི་ནང་ནས་གཉིས་པ་དེ་རེད་བ། ད་དེ་ཙམ་གྱི་མེད་པ་མ་ཡིན་ཟེར་ཡ། ཡོད་པ་མ་ཡིན་ཟེར་བའི་མེད་དགག་ཙམ་ལ་མཐའ་གཉིས་པ་སྟེང་དེ་ཉིད་ལ་བཞག་པ་དེ་ཉིད་ལ། དེ་ནི་རྣམ་གྲངས་པ་གི་དོན་དམ་བདེན་པ་རེད་སོ། ཁོང་གི་ད་གཏན་ལ་དབབ་སྟངས་དེ་དེ་འདྲའི་ཞིག་བཟོ་གི་རེད། མ་རེད། ད་ངོས་འཛིན་སྟངས་དེ་དེ་འདྲའི་ཞིག་བཟོ་གི་རེད། ད་ངོས་འཛིན་སྟངས་དེ་དེ་འདྲའི་བཟོ་ཚར་བའི་རྗེས་ཐོག་དེ་ཉིད་ལ་དེ་ནས། ད་ཐལ་འགྱུར་བ་གི་གཏན་ལ་དབབ་བྱ་གཙོ་བོ་དེ་ག་རེ་དབབ་དགོས་རེད་ཟེར་ན་མཐའ་བརྒྱད་སྤྲོས་བྲལ་དུ་གཏན་ལ་དབབ་དགོས་རེད། དབུ་མ་རང་རྒྱུད་པ་གི་དེ་ནས་གཏན་ལ་དབབ་བྱ་གཙོ་བོ་དེ་ག་རེ་ལ་དབབ་དགོས་རེད་ཟེར་ན་དེ་རྣམ་གྲངས་པའི་དོན་དམ་བདེན་པ། ཡོད་པ་མ་ཡིན་ཟེར་ཡ་དེ་གཏན་ལ་གཙོ་བོ་ཟེར་ནས་དབབ་དགོས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཐལ་རང་གཉིས་པོའི་ཁྱད་འབྱེད་བྱེད་དེ། དོན་དམ་བདེན་པ་ལ་རྣམ་གྲངས་དང་རྣམ་གྲངས་མ་ཡིན་པའི་དོན་དམ་བདེན་པ་གཉིས་ཡོད་དུས་དེ་གཉིས་པོ་གཙོ་འདོན་ཟེར་ཆེ་ཆུང་གི་ཁྱད་པར་རེད་སོ། ད་ཁོང་གི་ཁ་ཤས་ཤིག་བཤད་ཡོད་རེད་དེ་རྩ་བ་འགག་རྩ་ཐུག་ས་དེ་ན་ཐུག་འདུག་སོ། ད་དེ་འདྲ་ཞིག་བཤད་ཀྱི་ཡོད་རེད། ཡིན་ན་ཡང་དེ་འདྲ་ཞིག་བཤད་ཡོད་རེད་དེ། ཡིན་ན་ཡང་ནས་དེ་ནས་ད་དེ་དེ་ནས་ཁྱད་པར་འབྱེད་ཐུབ་ཀྱི་མི་འདུག་ཟེར། ད་ལྟའི་མི་བསྐྱོད་རྡོ་རྗེས་བཤད་ཡོད་རེད། འཇུག་འགྲེལ་གྲུ་ཤིང་ནང་ལོགས་ནས། དེ་ནས་དེ་འདྲའི་ཟེར་ནས་སྟོང་ཉིད་གཙོ་འདོན་ཟེར་ནས་དེ་ནས་གཏན་ལ་དབབ་སྟངས་ཀྱི་སྟེང་ནས་བསམ་བློ་བཏང་བ་ཡིན་ན་ཟེར། མི་བསྐྱོད་རྡོ་རྗེ་གི་ཐལ་རང་གཉིས་ཀྱི་ཁྱད་པར་དེ་རང་ལུགས་ཐ་སྙད་ཀུན་རྫོབ་ཙམ་སྒྱུ་མ་ཙམ་དུ་གི་ཞེན་པ་ཡོད་མེད་ཀྱི་ཁྱད་པར་རོ། དེ་ཙམ་ཞིག་རེད་མ་གཏོགས་པ་གི་དངོས་གནས་མཐའ་བྲལ་གྱི་ད་ནི་དོན་དམ་བདེན་པ་གཏན་ལ་དབབ་པའི་གནས་སྐབས་སུ་ལ། དེ་ནས་དབུ་མ་ཐལ་འགྱུར་བ་ལས་ཀྱང་རང་རྒྱུད་པའི་བླ་མ་དེ་སོགས་ཀྱི་དེ་ནས་སྤྲོས་བྲལ་གྱི་སྟེང་ལ་གཏན་དབབ་བྱས་ཏེ་དབབ་པ་ག་དེ་ནས་ཚིག་གི་རྒྱས་བསྡུས་ཕྱེ་དགོས་ན་རང་རྒྱུད་པའི་བླ་མ་དེ་ཚོ་ཆེ་ལ་ལ་ཡོད་རེད་ཟེར་ནས་བཤད་འདུག་བ། ཆེ་ལ་ལ་ཟེར་ཏེ་དེ་དངོས་གནས་བདེན་པ་འདྲ་བོ་ཞིག་ཡོད་རེད། དེ་ནས་དབུ་མ་ཤེས་རབ་སྙིང་པོའི་ནང་ལ་བལྟས་པ་ཡིན་ན་ཡང་འདྲ། ད་ལྟ་དབུ་མ་རིན་ཆེན་སྒྲོན་མེ་དེ་དངོས་གནས་ལེགས་ལྡན་འབྱེད་དེ་ད་མ་རེད་ཟེར་མཁན་འདུག་འདུག་དེ་ནས་ད་གང་ལྟར་དེ་ཏན་ཏན་ཡིན་ས་རེད་བསམ་ས་འདུག་ང་ཚོས་ལོ་རྒྱུས་མང་པོ་ཞིག་ལ་ཁུངས་བཅོལ་ནས་དེ་ཟེར་བ་ཡིན་ན། གང་ཡིན་ཟེར་དུས་ལེགས་ལྡན་འབྱེད་དེ་དེ་ནས་ཀླུ་སྒྲུབ་ཀྱི་སློབ་མ་ཅིག་ཡིན་ས་མ་རེད་བ། སྐད་ཆ་བདེན་པ་བཤད་ན་ང་ཚོའི་ཀླུ་སྒྲུབ་སློབ་མ་རེད་ཟེར་ཡ་དེ་ད་ག་ཚོད་བ་འུར་བཤད་བཟོས་བསྡད་པ་རེད་མ་གཏོགས་པ། ཁོང་ད་ལྟ་རྒྱ་ནག་གི་ལོ་རྒྱུས་དེ་ཚོའི་ནང་ནས་བལྟ་བསྡད་པའི་གནས་སྐབས་སུ་ལ་ལེགས་ལྡན་འབྱེད་སུད་སི་སུ་ཕེབས་ཡོད་རེད་འདུག་ཟེར། ལེགས་ལྡན་འབྱེད་སུད་སི་སུ་ཕེབས། ཁོང་ཡིན་གྱི་བོ་ད་ལྷོ་སོག་ལ་འཁྲུངས། ལྷོ་སོག་ནས་ཚུར་སློབ་སྦྱོང་བྱས་ལ་ཚུར་རྒྱ་གར་དབུས་སོག་ལ་ཡོང་རྒྱུ་དེ་འདྲ་ཞིག་གི་དེ་བླ་མ་དེ་རེད་འདུག་ཟེར། ཁོང་ལ་དེ་ནས་དབུ་མའི་སློབ་སྦྱོང་བྱེད་ས་དེ་ཚོ་མ་རྙེད་དཀའ་ལས་མང་པོ་འཕྲད་སའི་ལོ་རྒྱུས་འདུག་ལབ་གི་འདུག་དེ་ཚོས་ད་ཁོ་ཚོ་གཞུང་དེ་ཚོ་བལྟ་ཡོང་པའི་གནས་སྐབས་སུ་ལ་དེ་ནས་ཏན་ཏན་དེ་ནས་ཀླུ་སྒྲུབ་ཀྱི་སློབ་མ་ད་ཏན་ཏན་ཡིན་ས་མ་རེད། དེ་རེད། མ་གཞི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་བཤད་ཡོད་རེད། ཀླུ་སྒྲུབ་བྱ་བ་ལ་གཤེགས་ཟིན། ཀླུ་སྒྲུབ་ཡབ་སྲས་ཨཱརྱ་དེ་བ་གཉིས་གཤེགས་ཚར་བའི་སུད་སི་དེ་ནས་ཟླ་གྲགས་མ་རེད་ད་ལེགས་ལྡན་འབྱེད་པས་དེའི་སུད་སི་དེ་ནས་ཟླ་བ་གྲགས་པ་ཕེབས་པ་རེད་ཟེར་བ་ཞིག་དེ་ནས་རྒྱ་གར་ཆོས་འབྱུང་ནང་དུ་ཕལ་ཆེར་བྲིས་ཞུ་ཡོད། དེ་འདྲ་ཞིག་བྲིས་ཤོག་གི་རེད་བསམ་ས་ཞིག་ཡོད། དེ་ལས་བལྟ་དུས་དེ་ནས་གང་ལྟར་དེ་ནས་ཀླུ་སྒྲུབ་དང་ཟླ་གྲགས་དང་དེ་ནས་ལེགས་ལྡན་འབྱེད་གཉིས་ཀ་དེ་ཀླུ་སྒྲུབ་ཀྱི་སློབ་མ་དང་མིན་པ་དང་ཐག་གི་ཁོ་རང་ཆོད་འདུག་དེ་རེད་དེ་རེད། གང་ཡིན་ཟེར་ན་ང་ཚོས་གི་བཤད་དུས་དེ་ནི་ཀླུ་སྒྲུབ་དང་དེ་ཚོ་མང་ཆེ་ནཱ་ལེནྡྲ་ལ་བཞུགས་བསྡད་རེད་ལབ་ལ་དེ་ནཱ་ལེནྡྲ་དེ་ཕྱིས་ཕྱིས་སུ་བཞེངས་ཆོག་རེད་འདུག་ཟེར། ཀླུ་སྒྲུབ་ཕེབས་བསྡད་པའི་གནས་སྐབས་སུ་ལ་རྩ་བ་ནས་ཡོད་མ་རེད་ཟེར་ནཱ་ལེནྡྲ་ཁོ་རང་། དེ་ཟླ་བ་གྲགས་པ་ཕྱིས་སུ་ནཱ་ལེནྡྲ་ལ་བཞུགས་བསྡད་ཡོད་རེད། ནཱ་ལེནྡྲ་ལ་བཞུགས། ནཱ་ལེནྡྲ་ནས་དཀའ་ལས་འཕྲད་ད་མང་པོ་བཟོས་བསྡད་རེད་བ། མང་པོ་ཆགས་བསྡད་པ་རེད་བ། འོ་དེ་དུས་ཟླ་གྲགས་དང་ལེགས་ལྡན་འབྱེད་གཉིས་པོ་དེ་ཕྱིས་ཕེབས་སོང་། ད་ཁོ་རང་གཉིས་སུ་མངགས་ཡོད་མེད་གང་ཤེས། གང་ལྟར་དེ་ནས་ད་ལྟ་ལེགས་ལྡན་འབྱེད་དེ་ནས་ཟེར་ཡག་དེ་ལ་ཆེ་ཆུང་གཉིས་ཡོད་རེད་ཟེར་བསྡད་ཡག་དང་ནི་ལེགས་ལྡན་འབྱེད་དབུ་མ་རིན་ཆེན་སྒྲོན་མེ་དང་དེ་ནས་རྟོག་གེ་འབར་བ་དེ་ཚོ་བརྩམས་མཁན་དེ་སློབ་དཔོན་ལེགས་ལྡན་འབྱེད་མ་རེད་ཟེར་འདུག་དགོས་པའི་རྒྱུ་མཚན་གནད་འགག་ག་པར་ཐུག་འདུག་ཟེར་ན་ལེགས་ལྡན་འབྱེད་དེ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་སློབ་མ་ཡིན་པ་གཞིར་བཞག་ཡོང་པའི་གནས་སྐབས་སུ་འབྲི་རོགས་བྱེད་དགོས་མ་རེད་ད། གཞན་དག་རྒྱུ་མཚན་གང་མ་རེད་ད། ལེགས་ལྡན་འབྱེད་དེ་ཀླུ་སྒྲུབ་ཀྱི་དངོས་སློབ་རེད་ཟེར་ཡ་དེ་བློས་ཀྱི་བཏང་འདོགས་མ་རེད། དེ་བཏང་འདོགས་མིན་ཡོང་དུས་དེ་འབྲི་རོགས་མི་བྱེད་ཡོང་དུས་དེ་ནི་དེ་ཡ་ཡིན་ས་མ་རེད། དེ་ཡ་ཡིན་ས་མ་རེད་ཟེར་ཚང་མ་མི་མེད་མང་པོ་ཞིག་བསྒྲིགས་བསྡད་དགོས་རེད། དེ་རེད། འོ་དེ་འདྲའི་ཆགས་འདུག་དེ་ད་ཁོ་དེ་རྒྱ་ནག་གི་ལོ་རྒྱུས་ཁོ་རང་ཚོ་རྒྱ་གར་ལ་འགྲོ་བསྡད་མཁན་ཡང་དཔེ་ཁྱད་མཚར་དྲང་མོ་རང་དཀོན་མཆོག་མཁྱེན་མི་གི་གོམས་གཤིས་ཟེར་ཡ་དེ། གང་ཡིན་ཟེར་དུས་རྒྱ་ནག་གི་བླ་མ་དེ་ཚོ་གོང་ད་ཕེབས་པའི་གནས་སྐབས་སུ་ལ་ཡོད་རེད་དེ་ཐག་དེ་ཟེར་ཅིག་བཤད་མི་འདུག་ཚང་མ་ད་བརྒྱ་ཆ་100་ད་མ་རེད། དེ་ནི་ཡིན་ན་ཡང་དེང་སང་གི་ལོ་རྒྱུས་འདྲ་བོ་བྲིས་འདུག་ཟེར། རྒྱ་གར་ལ་ཕེབས་སྟངས་དེ་ཚོ་དཔེ་ཡག་པོ་གང་ལྟར་བྲིས་པ་རེད། དེ་ནི་མར་པ་ལོ་ཙཱ་ཁོ་ཚོ་ཟེར་ནས་མར་པ་ལོ་ཙཱ་གི་སྐད་ཆ་བདེན་པ་བཤད་རེད། ལོ་32རྒྱ་གར་ཡོད་དུ་སྐྱེས་ལབ་རེད། རྒྱ་གར་ལ་ད་ནི་ལུང་པ་དེ་ཚོ་ཆུ་བཞིན་ཉུལ་ཡིན་ལབ་རེད། བདེན་པ་བདེན་རྐྱང་རེད། ཡིན་ན་ཡང་དེ་ནི་འོ་འདྲ་བོ་ཁ་ཤས་རྒྱབ་བཤད་བཞག་པ་མ་གཏོགས་པ་གི་ཞེ་དྲག་མི་འདུག་ག་ཁྱད་མཚར་གང་ཆགས་སོང་ཡིན་གང་ཤེས། ཁྱད་མཚར་ཁྱད་མཚར་ཁྱད་མཚར་འདྲ་བོ་བཤད་ནས་ད་ད་ལྟ་དེ་རེད་ད། མར་པ་ལོ་ཙཱ་ཐོག་མར་འགྲོ་ས་དེ་དེ་ནི་ནཱ་ལེནྡྲ་ལ་སོང་ཡོད་དམ་ཡང་བི་ཀྲ་མ་ཤི་ལ་ལ་སོང་ཡོད། ད་མགོ་འབུ་ཡ་རེད་དེ། དེ་ང་ཚོ་མང་པོ་ཞིག་ནང་ལ་ནཱ་ལེནྡྲ་ལ་སོང་བ་རེད་ལབ་འདུག་བ། དེ་ཡིན་ནའི་ཏན་ཏན་ཟེར་དུས་དེ་ཡིན་ས་མ་རེད། དེ་རེད། ཡིན་ས་མ་རེད་ཟེར་དེ་ཡ་གང་ཡིན་ཟེར་དུས་དེ་ནི་བི་ཀྲ་མ་ཤི་ལ་སྐད་གྲགས་ཆེན་པོ་ཆགས་བསྡད་པའི་གནས་སྐབས་སུ་ལ་ནཱ་ལེནྡྲ་དེ་ཉམས་རྒུད་དགའ་རབ་འགྲོ་ཚར་འདུག་བ། ཉམས་རྒུད་དགའ་རབ་འགྲོ་ཚར་འདུག་དེའི་ནང་ནས་ལྷག་པར་དུ་དེ་ནི་མཁས་པ་སྒོ་དྲུག་ཟེར་ནས་བསྡད་བསྡད་ས་དེ་བི་ཀྲ་མ་ཤི་ལ་རེད་འདུག་བ། ཁོ་རང་ཚོས་མཁན་པོ་བསྐོས་སྟངས་རེད་འདུག་མ་གཏོགས་ནཱ་ལེནྡྲ་ལ་གཟིགས་སྐྱོང་ནི་གནང་རྒྱུ་རེད་མ་གཏོགས་དེ་རེད་མི་འདུག་བ། ལོ་རྒྱུས་དེ་ཚོ་ལ་བལྟ་བསྡད་པའི་གནས་སྐབས་སུ་ལ་ད་ལྟ་གཅིག་དེ་ནང་ལོགས་བྲིས་ཡོད་རེད། ད་ལྟ་ས་སྐྱ་རྣམ་གཙང་གི་དེ་ནི་ཆོས་ཁུངས་གཏུགས་བསྡད་ས་དེ་ནི་འབྲོག་མི་ལོ་ཙཱ་བ་ཤཱཀྱ་ཡེ་ཤེས་ར། ཤཱཀྱ་ཡེ་ཤེས་མར་བཞུགས་བསྡད་པའི་གནས་སྐབས་སུ་ལ་ཡང་ཁོང་གི་ལོ་རྒྱུས་དེ་ཚོ་ལ་བལྟ་བསྡད་པའི་གནས་སྐབས་སུ་ལ་ཡང་ཁོང་དེ་ནི་བི་ཀྲ་མ་ཤི་ལ་ལ་བསྡད། བི་ཀྲ་མ་ཤི་ལ་ལ་བསྡད་པ་མ་ཚད་པ་མཁས་པ་སྒོ་དྲུག་དང་ས་ནི་རེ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 ་ཞུས་ཡོད་པ་གི་མན་ངག་ཡོད་རེད། དེ་རེད། དེའི་གནས་སྐབས་སུ་ལ་ཟངས་མགོ་གི་འདི་གསུངས་སོང་། ལྷོ་སྒོ་གི་འདི་གསུངས་སོང་། ཁོང་ཚོ་བོད་ལ་ཡོང་གི་མན་ངག་ཞུས་ཟེར་བ། དེ་འདྲ་ཟེར་ནས་ཟེར། དེས་མ་ཚད་དེ་བི་ཀྲ་མ་ཤི་ལ་དང་དཔེ་མི་སྲིད་འབྲེལ་བ་ཆེན་པོ། འབྲེལ་བ་ཆེན་པོ་ཡོད་པ་ཙམ་དུ་མ་ཚད་པ་གི་སྔོན་མ་དེ་ནས་ཁང་ཚན་གཅིག་ཡོད་རེད་ཟེར། ཁང་ཚན་ཆེ་ཆུང་ག་ཚད་ཡོད་ན་མདོར་ན་བོད་པ་བླ་མ་དེ་ཚོ་བསྡད་ས་ཁོ་རང་ཁང་ཚན་གཅིག་ཡོད་རེད། ཁོ་དེ་བི་ཀྲ་མ་ཤི་ལ་ལ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བསྡད་ནས་ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་གདན་འདྲེན་འགྲོ་བའི་གནས་སྐབས་སུ་ལ་ཡང་འདི་ན་བོད་པ་སུ་ཡོད་པས་ཟེར་སྐད་བཏང་འདུག་སྐད་རྒྱག་དང་དགོས་པའི་རྒྱུ་མཚན་དེ་གང་ཡིན་ཟེར་དུས་བོད་པ་ཁང་ཚན་ཡོད་འདུག་བ་ཁོ། དེ་ཡི་ཁང་ཚན་ཡོད་རེད་ཟེར་སྔ་མོ་ལོ་རྒྱུས་ནང་ན་བཤད་ཡོད་འདུག་སྟེ། ད་ལྟ་ཉམས་ཞིབ་ཟེར་ནས་ས་སློག་པའི་གནས་སྐབས་སུ་ལ་གཅིག་མ་གཏོགས་གཉིས་མ་གཏོགས་བོད་པ་ཁང་ཚན་དེ་ཐོག་བལྟས་ཏེ་ཟེར། བོད་པ་གི་ཡིག་ཆ་དེ་ཚོ་བཏོན་འདུག་ཟེར། ས་ཞབས་ནས་ཡར་སློག་འདུག་དེ་བོད་པའི་བོད་ཡིག་དེ་ཚོ་བཏོན། ཁོ་ཚོ་དེ་ན་མང་པོ་བསྒྱུར་ཏེ་པ་ཚབ་ལོ་ཙཱ་ཁོ་ཚོ་ཚོ་བསྡད་བསྡད་པ་རེད་དེ། འོ་དེ་དུས་དེ་བི་ཀྲ་མ་ཤི་ལ་ལ་ན་ད་བསྡད་བསྡད་ཡིན་ས་རེད། དེ་ན་འགྲོ་བསྡད་ཡིན་ས་རེད། ཡིན་ནའི་ང་ཚོའི་ལོ་རྒྱུས་ནང་མཚམས་མཚམས་ནཱ་ལེནྡྲ་རེད་ཟེར། གང་ཡིན་ཟེར་དུས་མཁས་པ་སྒོ་དྲུག་ནཱ་ལེནྡྲ་ཡིན་རྒྱུ་བཟོས་རེད་བ། དེ་ནས་མར་པ་དེ་ན་འགྲོ་དགོས་རྒྱུ་བཟོས་བཞག་རེད་བ་ར། དེ་འདྲ་འདྲ་ཟེར་ནས་འདྲ་མི་འདྲ་གཉིས་འདི་ལབ་ཞིག་ད་ལེ། ད་ཡིན་དུས་ད་ངེས་པ་ཅང་མི་གདའ། དེ་རྒྱ་ནག་དེ་ལ་ངེས་ཆ་དྲང་མོ་བཤད། དེའི་གནས་སྐབས་སུ་ལ་ཁོ་ཚོ་འགྲོ་བསྡད་པའི་གནས་སྐབས་སུ་ལ་ད་ལྟ་དེ་སྐད་དང་དེ་ནས་དེ་དང་པོ་རྒྱ་བླ་མ་ཁ་ཤས་འགྲོ་བསྡད་པའི་གནས་སྐབས་སུ་ཆོས་གྲགས་མི་འདུག་ཟེར། ཆོས་ཀྱི་གྲགས་པ་མི་འདུག་ཟེར་དེ་རེད། རྗེས་མ་རྒྱ་བླ་མ་དེའི་རྗེས་སུ་ཅིག་འགྲོ་བའི་གནས་སྐབས་སུ་ལ་དེང་སང་རྒྱ་གར་ལུང་པ་ལ་ཆོས་གྲགས་སྐད་གྲགས་ཆེ་ཤོས་རེད་འདུག་ཟེར་བྲིས་འདུག་ཟེར། ཆོས་གྲགས་ང་ཚོའི་ཚད་མ་ཆོས་གྲགས་ཡོད་དེ་སྐད་གྲགས་ཆེ་ཤོས་རེད་འདུག་ཟེར་ལབ་འདུག་ཟེར། ད་དེ་ཚོ་མ་བརྟག་པའི་གནས་སྐབས་སུ་ཟླ་བ་གྲགས་པ་གི་འཇུག་པ་རང་འགྲེལ་ནང་ནས་གང་འདྲ་ཟེར་ནས་སེམས་ཙམ་པ་བླ་མ་དེ་ཚོ་མ་ཐོག་མེད་ནས་ཐོག་མེད་སྐྱོར་ཡོད། དེ་ནས་དབྱིག་གཉེན་དང་དེ་ཤེས་ཀ་ནས་ཟེར་དུ་མ་སྐྱེ་བཟུང་དུས་ཕྱོགས་གླང་རོ་མང་ཐག་ཆོད་ལུང་དྲངས་ནས་བཞག་བཞིན་འདུག་བ། དེ་འཇུག་པ་རང་འགྲེལ་བྲི་མཁན་དེ་ཁོ་རང་གི་དེའི་ནང་དེ་ཉིད་ལ་དེ་ཡ་དེ་ནས་བདེན་གཉིས་ཀྱི་དོན་མ་རྟོགས་ནས་འཕགས་པ་ཀླུ་སྒྲུབ་ལམ་ལས་ཕྱི་རོལ་དུ་གྱུར་ལ་ཉེ་བར་ཞི་བ་ཐབས་ཡོད་མ་རེད་ཟེར་དུས་དེའི་ཐད་དེ་ཉིད་ལ་མང་ཐག་ཆོད་བྲིས་འདུག་སློབ་དཔོན་ལེགས་ལྡན་འབྱེད་ཀྱིས་དེ་ལས་མང་ཙམ་གང་དུ་བྲིས་བཞིན་འདུག་དེ་འདི་ལྟར་བསྡད་པ་ནི་གང་ཟེར་རྟོག་གེ་འབར་བ་དེ་ནང་ལ་བྲིས་དང་ངས་རེ་རེ་བཞིན་དུ་བྲིས་མ་སོང་སྟེ། དེ་དུས་ཁོ་ཚོ་ཅག་སི་སི་སི་ཕེབས་བསྡད་ཟེར་མ་ད་ཀླུ་སྒྲུབ་དངོས་སློབ་ཏུ་ཅག་ཡིན་ས་མ་རེད་ད། ད་དེ་ག་གལ་སྲིད་ཀླུ་སྒྲུབ་དངོས་སློབ་མིན་པའི་དབང་དུ་བསམ་བློ་བཏང་ན་ད་ལེགས་ལྡན་འབྱེད་དེ་རྟོག་གེ་དབུ་མའི་སྙིང་པོ་དང་རྟོག་གེ་འབར་བ་དང་ད་བརྩམས་མཁན་ཡིན་པ་ད་ངེས་རེད། ད་དེ་ཡོངས་གྲགས་འདྲ་བོ་རེད་བ་ད། ཡོངས་གྲགས་འདྲ་བོ་རེད། ད་དེ་ནི་ལེགས་ལྡན་འབྱེད་ཆེན་པོ་ལེགས་ལྡན་འབྱེད་མ་རེད་ཟེར་དེ་ག་དེ་འབྲུག་པ་པད་དཀར་རེད། ད་ཡང་ལེགས་ལྡན་འབྱེད་ཆེ་ཆུང་ཟེར་དགོས་རེད་ཟེར་དེ་ག་ད་ཁོང་བློ་དེ་ད་དེ་བཏང་ནས་ཆོས་སྲུང་བསྟན་པ་རྒྱས་པའི་ཉེར་བཞིའི་ནང་ནས་བཤད་བསྡད་པ་རེད་དེ། ད་དེ་མ་རེད་ལབ་དགོས་དུས་དེ་ནས་ད་ལེགས་ལྡན་འབྱེད་དེ་ད་ནི་ཀླུ་སྒྲུབ་ཀྱི་དངོས་སློབ་དེ་ཡིན་རྒྱུ་གཞིར་བཞག་འདི་ད་བླ་མ་མང་པོ་མིང་མཐོང་དུས་འགྲིག་གོ་མ་རེད་དེ་ཅིག་ད་དེ་མ་རེད། དངོས་སློབ་ཡིན་པ་གཞིར་བཞག་ཡིན་པ་གནས་སྐབས་སུ་ལ་དེ་ནས་དབུ་མ་རིན་ཆེན་སྒྲོན་མེ་དེ་ད་མིན་པ་འདྲ་བོ་ཞིག་ཆགས་བཟོས་རོ། དེ་མིན་པ་འདྲ་བོ་ཞིག་བཟོས་པའི་སྟེང་དེ་ནས་ལ་དེའི་ནང་ལོགས་ལ་དངོས་སུ་བྲིས་ནས་ཁོ་བོས་བྱས་པའི་རྟོག་གེ་འབར་བ་ལ་བལྟ་དགོས་རེད་ལབ་ནས་དངོས་སུ་བྲིས་ཡོད་ར། ངས་བྲིས་ཆོག་ཡིན་ཞེས་དེ་ན་ལྟོས་ཞེས་རགས་པ་སོའི་དབུ་མ་དེ་དེ་ཡིན་ཞེས་ཁོ་ཁ་གསལ་པོ་གསལ་རྐྱང་བྲིས་ཡོད་རེད་དེ་རེད། ཁ་གསལ་པོ་གསལ་རྐྱང་བྲིས་ཡོད་རེད་དེ། བྲིས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནས་ལ་དབུ་མའི་སྙིང་པོ་དང་རྟོག་གེ་འབར་བ་ཡི་ལེགས་ལྡན་འབྱེད་མ་རེད་ལབ་དེ་རེད་ད། དེ་ནི་རེད་ཟེར་བ་ལབ་རྒྱུ་ཡིན་ས་རེད་མ་གཏོགས་དོན་དངོས་ལ་ད་དངོས་གནས་ཡིན་རྒྱུ་བོ་དེ་ཀླུ་སྒྲུབ་དེ་སྔོན་མ་སྔོན་མ་ཞིག་ལ་ཕེབས། དེ་ནས་ལེགས་ལྡན་འབྱེད་དང་ཟླ་གྲགས་དེ་ཚོ་ཕྱིས་ཕྱིས་སུ་ཕེབས་རྒྱུ་ཡིན་ས་རེད་བ། ཕྱིས་ཕྱིས་སུ་ཕེབས་ཡིན་ས་རེད། ད་དེ་ཚོའི་གི་གསུང་དེ་ཚོ་ད་ནི་དེ་ཕྱིས་འདུག་ད་ལྟ་དབུ་མ་རིན་ཆེན་སྒྲོན་མེ་དང་ད་ནང་བཞིན་གི་དེ་ནས་རྟོག་གེ་འབར་བ་དང་རྟོག་གེ་འབར་བ་རྩ་བ་དེ་ཉིད་ལ་དབུ་མ་སྙིང་པོ་ལབ་ར། དབུ་མ་སྙིང་པོ། འོ་དེ་ཚོ་ཐམས་ཅད་ཡིན་པ་གཞིར་བཞག་པ་ནི་དེ་ཚོའི་ནང་ལོགས་ནས་སྐྱེ་མེད་མཐའ་བྲལ་གྱི་མཐའ་བཞི་སྤྲོས་བྲལ་གྱི་མཐའ་མ་གི་གཏན་ལ་ཕབ་སྟངས་ཅིག་ཟེར་དུས་དངོས་གནས་དེ་ནས་ཟླ་གྲགས་ཁོ་ཚོ་གི་དབུ་མ་འཇུག་པ་ལ་ལྷག་ལྷག་ལྷག་ཡོད་རེད་དེ་རེད། དེ་འདྲའི་ཞིག་གཏན་ལ་ཕབ་ཞིག་འདུག་ལེ། འོ་དེ་ལ་བལྟ་ཡོང་པ་གནས་སྐབས་སུ་ལ་དེ་ནས་མི་བསྐྱོད་རྡོ་རྗེ་འཇུག་འགྲེལ་སྒྲུབ་བྱ་ནང་ནས་བཤད་ཡག་དེ་བདེན་པ་བདེན་རྐྱང་། དེ་ནས་མཐའ་བཞི་སྤྲོས་བྲལ་ལ་གཏན་ལ་ཕབ་པའི་གནས་སྐབས་སུ་ལ་དེ་ནས་ཐལ་རང་གཉིས་ཀྱི་ནང་ནས་སློབ་དཔོན་རང་རྒྱུད་པ་སློབ་དཔོན་དེ་ཚོ་ད་དུང་ཕར་ལ་ལ་མཐའ་མ་ལྟར་ཐོག་ལ་ཕབ་ཡ། དེ་འདྲའི་ཞིག་ཆགས་བསྡད་པ་དང་ནི་ད་ག་ནང་བཞིན་གྱི་དེ་ནི་ཡོད་མེད་གཉིས་ཀྱི་སྡེ་ཞིག་ཡིན་དུས་མེད་པ་གཙོར་འདོན་ཟེར་ནས་བཤད་པ་དེ་དབུ་མ་པ་རྣམས་ཀྱིས་སེམས་ཅན་རྣམས་ཀྱི་དངོས་འཛིན་ལྡོག་པའི་ཐབས་སུ་མེད་པ་གཙོར་འདོན་ཟེར་བཤད་པ་ཡིན་པ་དེ་གསལ་པོ་གསལ་རྐྱང་འདྲ་པོ་ཞིག་ཆགས་ཀྱི་འདུག་བསམ་ནས་དེ་ནི་དེའི་སྐོར་དུ་སོ་ངས་འདི་ནས་ཚུར་ཤོག་གི་ད་དེ་ན་དགག་བྱ་གི་སྐད་ཆ་ད་ཅི་བཤད་ཡོད་མ་རེད། ད་དེ་ན་བྲིས་ཡོད་མ་རེད། ཅི་ག་བྲིས་ཡོད་མ་རེད། དེ་ཡིན་དུས་དེ་ནི་ཤོག་གི་གོ་ཡ་ཡོད་པ་ཟེར་ནས་ངས་བྲིས་པ་ཡིན། འོ་དེ་འདི་གལ་ཏེ་དོན་དམ་པར་དེ་ནི་ཡོད་པ་དང་། དེ་ནི་མེད་པ་གཉིས་ཀ་ལ་དབེན་ན་ཟེར། ད་དེ་འདི་དེ་མཐའ་བཞི་སྤྲོས་བྲལ་ལ་འགྲོ་གི་ཡོད་ར། ད་ཡོད་པ་མ་རེད་མེད་པ་མ་རེད་གཉིས་ཀ་མ་རེད་གཉིས་མེད་མ་རེད་ཟེར་ཡ་དེ་ད་མཐའ་བཞི་སྤྲོས་བྲལ་འགྲོ་ར། དེ་འདྲ་ཞིག་ཡིན་ན་ཅིའི་ཕྱིར་མེད་པ་ཁོ་ནའི་རྟེན་ཟེར་ནས་དེ་གཙོ་བོ་མེད་པ་རང་བསྟན་དུ་དགོས་ཡ། རྩ་བ་ཤེས་རབ་ཀྱི་དེ་ནི་དམ་བཅའ་དེ་ཉིད་ལ་བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ལ་སྐྱེ་བ་ནམ་ཡང་ཡོད་མ་ཡིན་ལ། སྐྱེ་བ་ཡོད་མ་ཡིན་ལ་འདུག་བ། ཡོད་པ་དགག་པ་གི་མེད་པ་སྟེང་ན་བཞག་འདུག་བ། དེ་ག་རྩ་བ་ཤེས་རབ་ཀྱི་རྩ་བ་དམ་བཅའ་དེ་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འཇུག་པ་ནང་ལོགས་ནས་ཡང་དེ་ནི་དེའི་ཚིག་དེ་ཏོག་ཙམ་ཡང་མང་དུ་བཏང་ནས་བཞག་ཞུ་ཡོད་བ། ཚིག་དེ་མང་ཉུང་ཞིག་དོན་དག་དེ་གཅིག་པ་གཅིག་རྐྱང་ཡིན་པ་དེ་རེད། དེ་ནས་འདིའི་ནང་ལོགས་ནས་ཀྱང་དེ་ནས་དབུ་མ་ཤེས་རབ་ལ་འཇུག་པ་ནང་ལ་བསམ་བློ་བཏང་བ་ཡིན་ན་ཡང་དེ་ནས་ཡང་དག་པའི་སྣང་བའི་དངོས་པོ་འདི་དག་ལ་དེ་ནས་ཡང་དག་པའི་དངོས་པོ་ཡོད་མ་རེད་ཟེར་ལབ་སོང་ང་། གང་ཡིན་ཟེར་དུས་གཅིག་དུ་བྲལ་གྱི་རིགས་པས་བརྟག་དུས་རྙེད་ཀྱི་མི་འདུག་ཟེར་ལབ་སོང་ང་། འོ་ད་དེ་ཚོའི་སྐད་ཆ་བཤད་ཡོད་རེད། མེད་པ་གཙོར་འདོན་གང་ཅི་ནས་བསྟན་པ་རེད་ཟེར་ཁོ་ནས་བསྟན་ཅེ་ན། འདི་ནི་དབུ་མ་རིན་ཆེན་སྒྲོན་མེ་ལས་ཟེར། དེའི་གི་དོན་དག་ཏུ་དབུ་མ་རིན་ཆེན་སྒྲོན་མེ་ལས་སྐྱེ་བ་མེད་ཅེས་བསྟན་པ་ནི་ཟེར་དུས་ད་སྐྱེ་མེད་ཀྱི་དོན་དག་རྗེས་སུ་བརྗོད་པ་ར། སྐྱེ་མེད་ཀྱི་དམ་བཅའ་རྗེས་སུ་བརྗོད་པ། དེ་ནི་སྐྱེ་བ་མེད་པའི་སྐོར་དུ་གཙོར་འདོན་ཟེར་ནས་བཤད་གི་ཡོད་ར། དེ་ཡིན་དུས་རྗེས་བསྟན་པ་ནི་དངོས་པོར་འཛིན་པ་རྣམས་ཟེར་ཡིན། དངོས་པོར་འཛིན་པ་ག་དེ་ནི་ང་ཚོས་འཛིན་སྟངས་ཤིག་ཡོད་ར། དེ་ལྡོག་པར་བྱ་བ་གི་ཚུལ་དུ་དངོས་འཛིན་དེ་ལྡོག་པར་བྱ་བ་ཚུལ་དུ་བཤད་ར། དེ་བཤད་ཡིན་ཟེར་ནས་རེད། དེ་ཡིན་དུས་དེ་ལས་དེ་ནི་རྣམས་ཟེར་ཡིན། ཆོས་རྣམས་ཡེ་ནས་སྐྱེ་མེད་ལ་ཟེར། གཟུགས་ནས་རྣམ་མཁྱེན་གྱི་བར་དུ་འདུས་པའི་ཤེས་སུ་ཆོས་མཐའ་དག་ཐམས་ཅད་ཡེ་གདོད་མ་ནས་སྐྱེ་བ་མེད་པའི་རང་བཞིན་རེད་ལབ་རེད་ད། སྔོན་མ་ནས་ཁོ་ར་དང་པོ་ནས་སྐྱེ་མེད་ཀྱི་རང་བཞིན་རེད་མ་གཏོགས། འདི་ཡང་ཡེ་ནས་གདོད་མའི་སྐྱེ་མེད་ཟེར་དགོས་པའི་རྒྱུ་མཚན་ནི་གང་ཟེར། ཁ་སང་ང་ཚོ་མཐའ་འཇོག་ས་དེ་ནི། གལ་སྲིད་ཀུན་རྫོབ་ཀྱི་ཆོས་འདི་དག་ཐམས་ཅད་དེ་ནས་སྐྱེ་མེད་ད་རྨི་ལམ་གྱི་སྣང་བ་ནང་བཞིན་མ་ཡིན་པ་གི་དངོས་པོ་ཞིག་ཡོད་པའི་དབང་དུ་བཏང་། དེའི་རྗེས་སུ་དེ་ནས་ཐ་སྙད་ཀུན་རྫོབ་དོན་དམ་དཔྱོད་བྱེད་ཀྱི་རིགས་པ་གིས་དཔྱད་པའི་གནས་སྐབས་སུ་ལ་ཡང་མེད་པར་སོང་། འཕགས་པའི་མཉམ་གཞག་གི་གནས་སྐབས་སུ་ལ་ཡང་མེད་པ་ལ་སོང་ན། དེ་ནས་སྟོང་ཉིད་དངོས་པོའི་འཇིག་རྒྱུ་ལ་ཐལ་འགྲོ་གི་རེད་ལབ་སོང་བ། ད་དེའི་སྐད་ཆ་བཤད་དགོས་རེད། ཆོས་རྣམས་ཡེ་ནས་སྐྱེ་མེད་ལ། སྐྱེ་མེད་ཟེར་ཡ་ཁོ་ཡང་ཐ་སྙད་སྒྲོ་བཏགས་པ་ཙམ་ཞིག་རེད། སྐྱེ་མེད་རྟོག་སྒྲོ་བཏགས་ཙམ། དངོས་མེད་ཉིད་ཀྱང་མ་གྲུབ་ན་ཟེར་དུས་དངོས་པོ་ཉིད་དངོས་མེད་ཞིག་ད་གྲུབ་རོགས་ཟེར་མ་ལྟོས་ཆོས་རོ། ད་རྟེན་འབྲེལ་གྱི་རིགས་པ་རྒྱག་གོ་རེད་ད། དེ་ནས་ཡོད་པ་དང་དངོས་པོ་དང་དངོས་མེད་ཟེར་ཡ་དེ་གཉིས་པོ་དེ་ལྟོས་ཆོས་རེད། ལྟོས་ནས་བཏགས་པ་རེད། དེ་ནི་དངོས་མེད་ཉིད་ཀྱང་མ་གྲུབ་ན་ཟེར། དངོས་མེད་ཁོ་རང་ཐ་སྙད་ཙམ་རེད་ནས་མེད་པ་ཆགས་ན་དེ་ནི་དངོས་པོ་ག་ལ་ཡོད་ཟེར། དངོས་པོ་ཟེར་ཡ་དེ་རྙེད་རོགས་བྱེད་དགོས་མ་རེད། དངོས་པོ་བདེན་ནི་མེད་ཉིད་ལ་ཟེར། དངོས་པོ་དང་སྐྱེ་བ་ཟེར་དེ་འདྲ་ཟེར་ནས་བརྟག་དཔྱད་རིགས་པས་བརྟག་དཔྱད་ཟེར་བའི་དོན་དམ་དཔྱོད་བྱེད་བརྟག་དཔྱད་ཟེར་བའི་གནས་སྐབས་སུ་ལ་ཡེ་གདོད་མ་ནས་མ་སྐྱེས་པ་རང་གིས་ཆགས་འགྲོ་ར། མེད་ཉིད་ལ་ཁྱད་ཀྱིས་པ་དེ་རིགས་མ་ཡིན་ཟེར། དེ་ནི་དངོས་པོ་ཡང་མེད། དངོས་མེད་ཡང་མེད། ཚང་མ་ཡང་མེད་གསུངས་ཡིན་ན་དེ་ལ་དེ་ནི་དང་པོ་ཡོད། དེ་ནི་རྗེས་མ་མེད་གསུངས་ཟེར་བའི་ཁྱད་རྟགས་ཀྱི་སྟེང་ནས་གནས་ཀྱི་མ་རེད་གསུངས་རེད། སྐྱེས་པ་དེ་རིགས་པ་མ་ཡིན་ཟེར། ཞེས་བྱིས་པ་རྣམས་ཟེར། ད་བྱིས་པ་སོ་སོ་སྐྱེ་བོ་རྣམས་རོ། ཐོག་མ་མེད་པས་ཟེར། ད་ཡེ་གདོད་མ་ནས་ང་ཚོ་ལ་འཁོར་ཡོང་འཁོར་ཡོང་རོ། ད་ཡང་མཚམས་མཚམས་འདི་ནི་དཀའ་ལས་ཁག་པོ་སྤྲད་གི་རོ། སྔོན་མ་དབྱིན་ཇི་ཞིག་གིས་དྲིས་སོང་། དགེ་བཤེས་དེ་ཚོར་དྲིས་སོང་། ཁོ་ཚོས་ལན་ཅང་ཕོག་མ་སོང་། དེ་ནས་སེམས་ཅན་དེ་ཚོ་དང་པོ་གང་ཟེར་འཁོར་སོང་ཟེར། མ་འཁོར་བསྡད་དེ་ནི་འགྲིག་གི་རེད་བ་ཟེར། ག་ གང་ཟེར་ནས་འཕྲོར་སོང་བ་རེད་ལགས་སོ། དེ་དཀའ་ལས་རེད། དེ་ན་ནི་དང་པོ་སེམས་ཅན་ལ་བདེ་གཤེགས་སྙིང་པོ་ཡོད་རེད་ལབ་དེ་དེ་ཡོད་ཡོད་པ་ལ་གང་ཟེར་འཕྲོ་རེད་དེ། རྗེས་མ་སངས་རྒྱས་པའི་གནས་སྐབས་སུ་ལ་བདེ་གཤེགས་སྙིང་པོ་མངོན་དུ་གྱུར་པ་ཙམ་རེད་བ། དེ་གང་ཟེར་ནས་འཕྲོ་རེད་དེ། དེ་འདྲ་བའི་ཁོ་ཚོས་ལབ་སོང་། སེམས་ཅན་དེ་ཚོ་དང་པོ་ནས་འཕྲོར་མ་འཕྲོར་བ་མ་ཟད་བསྡད་མ་བསྡད་ནས་འཕྲོ་གང་ཟེར་འཕྲོར་སོང་བ་རེད། ཡིན་ནའི་ང་ཚོ་ད་ཕར་བཤད་ཤོད་དེ་ལས་སླ་པོ་རེད། བྱིས་པ་ནི་ཐོག་མ་མེད་པའི་འཁོར་བ་ནས་དང་པོ་ནས་འཕྲོར་སོང་བ་རེད་ལབ་ཤག་ར་ཁོ། ཐོག་མ་མེད་པ་ནས་མེད་པ། ཐོག་མ་མེད་པའི་འཁོར་བ་ནས་ཡོད་པ་ལ་མངོན་པར་ཞེན་པས་ཟེར། ད་ཡོད་བཞིན་ནས་ཡོད་བཞིན་རེད་ད་ལེ། ཡོད་པའི་གི་ཞེན་པ་ད་མ་ཡོད་ཅེས་ཡོད་དགོས་རེད། སྙིང་རྗེ་སེམས་ཅན་ཟེར་ཡ་དེ་ཅང་མིང་ནི་རྩ་བ་ཉིད་ནས་འགྲིག་གི་མི་འདུག་རོ། ག་ར་ལ་འགྲོ་སྟངས་ཕར་འགྲོ་ཚུར་སླེབས་ཡོང་པ་ནས་ག་ས་ཅ་ལག་དེ་ཅང་ཉོ་ནས་ལོག་འགྲོ་གི་འདུག་རོ། དེ་ཅིག་ད་ང་དེ་ན་སོང་བ་ཡིན་ཟེར་བ་ནས་ཁ་ཤས་ལ་དགོས་ཟིག་ཅག་འོ་མ་ད་དྲན་རྟེན་ཡིན་ན་ཅིག་ཉོས་ཡོང་ཡིན་ཟེར། ཅ་ལག་ཐབས་ཆག་འདྲ་བོ་ཉོ་དེ་ནས་སླེབས་འོང་ད་ལེ། དེ་ཡིན་གཅིག་མིན་གཉིས་གཅིག་དགོས་འདུག་ང་ཚོས་དེ་འབྲས་ལྗོངས་དུ་དབང་ཤོར་ལ་སླེབས་ཡོང་པ་གནས་སྐབས་སུ་ལ་ཡང་ཐ་ན་ཚན་རིག་དང་མཚོན་ཆ་ཞིག་ཁུར་ཡག་མེད་ནི་རྩ་བ་ཉིད་ནས་འགྲིག་གོ་མ་རེད་ད་ང་ཚོ། དེ་ཡིན་དུས་དེ་ནི་ང་ཚོ་དེ་ཡོད་པ་ལ་མངོན་པར་ཞེན་ར་ད་ཅིག་མེད་ནི་རྩ་བ་ནས་འགྲིག་གོ་མ་རེད་ད། འགྲིག་རོགས་ཅིག་མ་ད་འདི་ཕུང་འགྲོ་རེད། དེ་ཅིག་དགོས་བསྡད་པ་དེ་དང་འཁོར་བ་ལ་ཡོད་པ་ལ་མངོན་པར་ཞེན་པ་དེ་ཕར་གསལ་བར་ཟེར་དུ་གཙོ་ཆེར་དེ་ནི་དགག་པ་གཙོ་བོར་མཛད་པ་རེད་གསུངས་མཛད་པ་སྟེ། མདོ་སྡུད་པ་ལས་གསུངས། ད་འདི་དེ་ནས་ད་ལྟ་དེ་དེ་ནས་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་འགྲེལ་བ་དེའི་ནང་ལོགས་ལ་དྲངས་ཤིག་ད། དེ་ངས་ཡང་དེའི་ནང་ལོགས་ནས་དྲངས་ནས་ཇི་སྐད་དུ་ཨེ་ན་ཅིག་ཟེར་ནས་བཞག་བཞག་པ་ཡིན། ལིང་ཏོང་གི་ལབ་འདུག་དེའི་དཔེ་ཆ་དེ་ཁོང་ག་བ་དང་གཅིག་ཚུལ་ཤེས་ན་ཡག་པོ་འདུག་མ་གཏོགས་གནད་འགག་ཆེ་ཚད་དེ་ཁ་ཇི་སྐད་དུ་རྐྱང་རྐྱང་བཞག་ན་ད་ཁུངས་མེད་ལུང་མེད་ཆགས་འགྲོ་ས་རེད་ལབ་སོང་གོ། དེ་བསྡད་པ་རེད། ངས་ཚེ་རྗེས་མ་མདོ་སྡུད་པ་ན་འདུག་པ་ད་ཚིག་ད་དུ་ཁོ་མདོ་སྡུད་པ་ཚིག་འདྲ་བོ་འདུག་གཅིག་ཚུལ་ཤེས་མདོ་སྡུད་པ་ན་འདུག་མདོ་སྡུད་པ་ན་ཁོ་ཡོང་ངས་འདི། སྤྱིར་བཏང་འདི་གི་ད་ལྟ་མེད་དགག་གཙོ་བོར་བསྟན་པ་རེད་ཟེར་དེ་ཡང་འདི་གི་གོ་བ་ཤོར། སློབ་དཔོན་དེ་མ་དང་ཇོ་བོ་རྗེ་གི་བླ་མ་སློབ་དཔོན་བྱང་ཆུབ་བཟང་པོའི་ཡེ་ཤེས་སྙིང་པོ་ཀུན་ལས་བཏུས་པའི་འགྲེལ་བ་ཞིག་ཡོད་རོ། དེའི་གི་གོ་དོན་རེད། ད་ཁ་ཤས་ཤིག་ཡག་མ་སྣེ་ཤོར་རེད་དེ་རེད། གང་ཞིག་ཡོད་པ་མ་ཡིན་དེ་ནི་མེད་ཅེས་བྱ་ཟེར། དངོས་པོའི་གི་ཆོས་འདི་དག་ཐམས་ཅད་ལ་བརྟག་དཔྱད་ཟིན་པའི་གནས་སྐབས་སུ་ལ་ཡོད་པ་རྩ་བ་ཉིད་ནས་རྙེད་གི་མ་རེད། ཆོས་ཐམས་ཅད་ཡོད་མ་རེད་ཟེར། མེད་ཅེས་བྱ་ཡིན་ཞེས་དེ་རེད། ད་མེད་ཅེས་བྱ། ད་བྱིས་པ་རྣམས་ཀྱིས་དེ་དག་ཡོད་དང་མེད་པ་ཟེར། བྱིས་པ་སོ་སོའི་སྐྱེ་བོ་རྣམས་ཀྱིས་དེ་ལ་བརྟེན་ནས་ཀུན་བརྟགས་བྱས་ནས་སྒྲོ་བཏགས་ནས། ང་ཚོས་ཀུན་བརྟགས་ལབ་དགོས། ཀུན་བརྟགས་གཞན་དབང་ཡོངས་གྲུབ་གསུམ་གྱི་ཀུན་བརྟགས་དེ་བཏགས་པ་ལ་འདི་འདྲ་འབྲི་གི་ཡོད། དེའི་གི་དེ་ནི་ཀུན་བརྟགས་དེ་ལབ་རེད་དེ། ཡོད་དང་མེད་པ་ཟེར་ཁ་ཤས་ཡོད་རེད་ཟེར། ཁ་ཤས་ཡོད་མ་རེད་ཟེར། ཁྱེད་ཚོས་ཡོད་པ་ལ་བཞག་མེད་པ་ལ་བཞག་ད་འདྲ་མི་འདྲ་ཟེར་ར་ཡོད་པ་འདུག་ཟེར། ཡོད་དང་མེད་པ་འདི་གཉིས་པོ་དེ་མེད་པའི་ཆོས་ཡིན་ཟེར་ནས། ཡོད་པ་མེད་པའི་ཆོས་རེད། མེད་པ་ཡང་མེད་པའི་ཆོས་རེད། འདིའི་གོང་ནས་ང་ཚོ་ལྕགས་ཚན་བཤད་ཚར། དངོས་པོ་ཡོད་མ་རེད་ལབ་སོང་ང་། དངོས་མེད་ཡོད་མ་རེད་ལབ་སོང་ང་། དེ་རེད། ཡོད་པ་དང་མེད་པ་འདི་གཉིས་མེད་པའི་ཆོས་ཡིན་ཏེ། བྱང་ཆུབ་སེམས་དཔའ་འདི་ཤེས་ངེས་པར་འབྱུང་། བྱང་ཆུབ་སེམས་དཔའ་རྣམས་ཀྱིས་འཁོར་བ་ལས་གྲོལ་ནས་སྲིད་པའི་མཐའ་ལ་ཡང་མི་གནས། སྙིང་རྗེ་དེ་མ་དེ་དེ་ནས་ཞི་བའི་མཐའ་ལ་ཡང་མི་གནས། སྲིད་ཀྱི་མཐའ་གཉིས་ལ་མི་གནས་པར་ངེས་པར་དུ་འབྱུང་འགྲོ་ཡ་དེ་གང་ཐོག་རེད་ཟེར་དུས། དེའི་གི་སྟོང་ཉིད་ཀྱི་ལྟ་བ་དེ་ཤེས་ནས་ཆགས་པ་རེད་གསུངས་ཏེ་བཤད་རེད་དེ། ཡོད་དང་མེད་པ་འདི་གཉིས་མེད་པའི་ཆོས་ཡིན་ཏེ་ཟེར། དེ་ཡང་མེད་པའི་མཐའ་ལ་བཞག་སོང་ཨ། ཨོ་དེ་ཡིན་དུས་འདི་ཤེས་ངེས་པར་འབྱུང་ཟེར། ངེས་པར་འབྱུང་ཟེར་དུས་འཁོར་བ་ལས་ཚུར་ཐར་གཅིག་ཐར་ཚར་བའི་གནས་སྐབས་སུ་གཏན་དུ་ཐར་འགྲོ་གི་རེད། ང་ཚོ་ཐར་ལས་དེ་འདྲ་གི་མ་རེད། ང་ཚོ་ད་ལྟ་དེ་ནས་དལ་འབྱོར་18་བཤད་པའི་གནས་སྐབས་སུ་ལ་དམྱལ་བ་ཡི་དྭགས་དུད་འགྲོ་སོང་ནས་ཐར་ཡོང་རེད་ད། ཐར་ཡོང་རེད། ཡིན་ནའི་ང་ཚོ་ངེས་པར་ཚུར་འབྱུང་ཡོད་རེད་ཟེར་ན་ངེས་པར་འབྱུང་མ་རེད། ངེས་པར་ཟེར་ཡ་དེ་ཡོད་མ་རེད། ཡང་ཡང་བསྐྱར་ཕར་སླེབས་འགྲོ་གི་རེད་ལོ། ད་ཡུན་རིང་ཐུང་ག་ཚད་བསྡད་གང་ཞིག་དཀོན་མཆོག་གིས་དཀོར་ཟ་ནས་མགྱོགས་པོ་སླེབས་ཀྱི་རེད་ཡ། འདི་ངེས་པར་འབྱུང་མ་རེད། ཁོ་ཚོ་ངེས་པར་ཐར་སོང་རེད། བྱང་ཆུབ་སེམས་དཔའ་དེ་ཚོ་སྲིད་ཞི་གཉིས་ཀ་ལ་ངེས་པར་དུ་འབྱུང་རེད། ཡང་བསྐྱར་ཡོང་གི་མ་རེད། དེ་རེད། ཞེས་མེད་པར་བསྔགས་པ་དེ་བསྔགས་པའི་རྟེན་མཛད་དོ། བསྔགས་པ་མཛད་པའི་རྟེན་དུ་གཙོ་བོ་ཞིག་དེ་འདྲ་ཞིག་བསྟན་ཡོད་རེད་ཟེར་དེ་བཤད་རེད། ད་ཡང་དེ་དོགས་ས་རེད། སྤྱོད་འཇུག་ནང་ལ་ཡོད་ཀྱོག་དེ་རེད། ད་ཡིན་མེད་པ་ད་འགྲིག་ས་རེད་ཟེར། ད་མེད་པ་ལ་དངོས་པོ་ཞེན་པ་དེ་ཡོད་པ་ལ་དངོས་པོ་ཞེན་པ་དེ་ལོག་ས་རེད་ཟེར། ད་མེད་མེད་མེད་ཟེར། ང་ཚོ་ཤེས་རབ་སྙིང་པོ་ནང་ནས་གཟུགས་མེད་སྒྲ་མེད་ཚོར་མེད་དྲི་མེད་ཟེར། ད་མེད་མེད་སྤྲང་པོ་འདོན་དགོས། ད་རྟག་པར་འདོན་དགོས་ལ་དེ་ད་ཚང་མ་འདོན་བསྡད་གི་འདུག་རྒྱ་ནག་གི་སྤྲང་པོ་འདོན་གི་རེད་ཟེར། ཤེས་རབ་སྙིང་པོ་དེ་བོད་པའི་ཁ་དཔེ་སྤྲང་པོ་འདོན་གི་རེད། གལ་ཏེ་ང་ཚོས་ད་ལྟ་དུས་ཚོད་མི་འདང་རེད་མ་གཏོགས་ཆོས་ཁྲིད་འདོན་དུས་ཡིན་གཅིག་མིན་གཉིས་མགོ་ལ་ཤེས་རབ་སྙིང་པོ་འདོན་དགོས་རེད་ད། སྡོད་ཀྱི་བར་ཆད་ཡོང་གི་མ་རེད་ཟེར་ནས་ཡིན་གཅིག་མིན་གཉིས་འདོན་དགོས་གོ་རེད། ཤེས་རབ་སྙིང་པོ་སྤྲང་པོ་འདོན་དུས་ད་དེ་ན་མེད་བཤད་ཤོག་ར། དེ་ཡིན་དུས་མེད་པ་ད་འགྲིག་ས་རེད་ཟེར། ཡིན་ན་ཡང་ཡོད་པ་མེད་ཡོད་པ་དེ་ཡོད་མ་རེད་ཟེར་ན་འགྲིག་ས་རེད། ཡིན་ན་མེད་པ་ལ་བསྡད་དེ་ནི་གང་བྱེད་དགོས་རེད་ཟེར་ད། ཆད་ལྟ་ལྷག་འགྲོ་གི་རེད། ཆད་ལྟ་བསྡད་དེ་གང་བྱེད་དེ་དོགས་ས་རེད། འོ་ན་ཡོད་པ་ཞེན་པ་ལོག་ཀྱང་ཟེར། ཡོད་བཞིན་ཟེར་ཡ་དེ་ལོག་སོང་ན་འགྲིག་གི་རེད། ཡིན་ནའི་མེད་པ་ཞེན་པ་རེད་མ་འཇོག་རམ་ཟེར། མེད་པ་ཞེན་པ་ལ་བསྡད་བསྡད་ནས་ད་ཡང་ཉེན་ཁ་ཆེ་བོ་ཆགས་ར། དེ་ནས་ད་ལྟ་འདིའི་གི་གོང་དེ་ཉིད་ལ་རིན་ཆེན་ཕྲེང་བ་ལུང་འཕངས་ནས། དེ་ནས་ཡོད་པ་དང་མེད་པ་དང་གཉིས་མིན་གྱི་ལྟ་བ་རྣམ་པ་གསུམ་ཡོད་པ་ནང་ནས་ཡོད་པ་དེ་གི་བདེ་འགྲོ་ལ་འགྲོ་གི་རེད། མེད་པ་དེ་གི་ངན་འགྲོ་ལ་འགྲོ་གི་རེད་ལབ་ར། ངན་འགྲོའི་ལྟ་བ་སྡུག་ག་སྟེང་ནས་སླེབས་སོང་ན་གང་བྱེད་དགོས་རེད་ཟེར། དངངས་སྐྲག་སྐྱེ་དགོས་རེད་བ། ད་དེ་ཡིན་དུས་ཞེན་པར་ཇི་ལྟར་མི་འགྱུར་ཞེ་ན། དེ་ནི་མ་ཡིན་ཏེ་ཟེར། དེ་འདྲའི་ཟེར་ནས་མེད་བཞག་གི་མཐའ་ལ་བསྡད་བསྡད་གི་མ་རེད་ཟེར་མ་ཡིན་ཏེ། གང་ཡིན་ཟེར་ན་ཡོད་པ་རྫུན་པར་ཤེས་ཡོང་རོ། ཡོད་པ་ལ་དོན་དམ་དཔྱོད་བྱེད་ཀྱི་རིགས་པ་གི་བརྟག་དཔྱད་བཟོས་ནས་རྫུན་སྣང་ཡིན་པ་ཧ་གོ་ཡོང་རོ། ཤེས་པ་དེའི་གི་གྲོགས་ཟེར་ནས་དེ་དེའི་གི་གྲོགས་རེད། ཡོད་པ་དེ་གི་གྲོགས་དེ་མེད་པ་ར། ཁོ་ཡོད་པ་ཡིན་དེ་ལས་དེ་མེད་པ་མ་ཡིན་པའི་ཕྱིར་ལབ་དགོས་ར། རེད་བ། ང་ཚོས་རིགས་པ་བཏང་དགོས་རེད་མ་གཏོགས་དེ་མ་གཏོགས་བཏང་ཡ་ཅང་མེད་པ་དེ་རེད། དེའི་གི་གྲོགས་དེ་ཐུབ་པས་བཞག་པ་མེད་པ་རྫུན་པ་ཡིན་པ་ཤེས་པ་ངེས་པར་འབྱུང་སྟེ། སྤྱོད་འཇུག་ལས། སྟོང་ཉིད་བག་ཆགས་གོམས་པས་ནི་ཟེར། དང་པོ་རིགས་པ་གི་སྟེང་ལ་ཕབ། དེ་ནས་ད་འདིའི་འོག་དེ་ཉིད་ལ་སྒོམ་རིམ་ལ་ཐུག་ཡོང་ར་ང་ཚོ། སྒོམ་རིམ་གྱི་སྟེང་ནས་ནི་སྟོང་ཉིད་གོམས་པས་ན་དངོས་པོའི་བག་ཆགས་སུ་སྤོང་བར་འགྱུར་ནས་མེད་སྣང་ཤར་ནས། སྟོང་ཉིད་མངོན་སུམ་དུ་རྟོགས་ཡོད་མ་རེད་ད། ཡིན་ན་ཡང་དེ་ནི་ཉམས་དེ་ཉིད་ལ་དེ་ནི་བདེ་གསལ་མི་རྟོག་གི་ཉམས་གསུམ་ཡོད་ནས་སྟོང་པ་དེ་ཚོ་ཤར་ཡིན་པ་ནི་སྟོང་པ་ཉམས་ཤར་བའི་གནས་སྐབས་སུ་ལ་ཐ་ན་ང་རང་གི་གཟུགས་པོ་ལུས་དེ་ཚོ་མེད་སྣང་ཤར་གི་རེད་ཟེར། དེ་ནས་ཡང་རིགས་བཟང་དེ་དེ་ཡིན་ནས་སྟོང་ཉིད་མངོན་སུམ་དུ་རྟོགས་ཡོད་མ་རེད་ད། ཁྱེད་ཚོ་འདི་ཚོ་གང་འདྲ་ཆགས་འགྲོ་འོང་ན་ར། སོ་སོ་གཞན་དག་ཕར་ཞོག་རང་གི་གཟུགས་པོ་ལུས་དེ་ཚོ་ཡོད་སྣང་མི་ཚོར་བ་ཆགས་གི་རེད་ཟེར། ཆགས་རེད་ཟེར་གི་འདུག་དེ་འདུག་ཨོ་དེ་འདྲ་ཟེར་ནས་དེ་ནས་བག་ཆགས་གོམས་དུས་དངོས་པོ་ཞེན་ཆགས་དེ་ཚོ་ད་སྤོང་ནས་ད་རྫུན་མ་རྫུན་རྐྱང་ཡིན་པ་ལ་ཧ་གོ་འགྲོ་གོ་རེད། བག་ཆགས་སྤོང་འགྱུར་ཞིང་ཟེར། ད་ཅི་ཡང་མེད་ཀྱི་གོམས་པས་ནི་ཟེར། ཅི་ཡང་མེད་ཀྱི་གོམས་པས་ནི་ཟེར་བའི་གནས་སྐབས་སུ་ལ་དེ་མཐའ་བཞི་སྤྲོས་བྲལ་དེ་བཤད་རེད། ཡོད་པ་མ་ཡིན། མེད་པ་མ་ཡིན། གཉིས་ཀ་མ་ཡིན། གཉིས་མེད་མ་ཡིན་ཟེར་ང་ཚོ་བཤད་ན་གོ། དེའི་སྐོར་དེ་གོས་གོམས་པའི་གནས་སྐབས་དེ་ཡང་སུ་ནི་ཟེར་དུས་ད་ད་ལྟ་སྟོང་ཉིད་ཀྱི་བག་ཆགས་དངོས་པོ་ཡོད་མ་རེད་བསམ་པ་མེད་འཛིན་ཤོར་འགྲོ། དེ་ཡང་དེ་རྗེས་ནས་སྤང་འགྲོ་གི་རེད་ལབ་རེད། དེ་རེད། སྤོང་བར་འགྱུར་ཟེར། དེ་ཡང་སྤང་བའི་ཚུལ་དེ་གང་གི་དུས་གང་གི་ཚེ་གང་ཞིག་མེད་དོ་ཟེར་སུ་བཟུང་བ་གི་ཡུལ་ནང་འཛིན་བྱེད་ཀྱི་སེམས། མདོར་ན་ཡུལ་ཤེས་དང་བཅས་པའི་སྣང་བ་དངོས་པོ་འདི་དག་ཐམས་ཅད་མེད་དོ་ཞེས་ནས་བློས་ཀྱི་དོན་དམ་དཔྱོད་བྱེད་ཀྱི་རིགས་པ་གི་ད་ལྟ་ཟེར་སྐྱེས་བུ་མི་དམིགས་པ་དེའི་གནས་སྐབས་སུ་ལ། དེའི་གནས་སྐབས་སུ་ལ་གང་ཟེར་ན་དེ་ཚེ་དེ་འདྲ་ཟེར་ནས་མི་མཐོང་བའི་གནས་སྐབས་སུ་ལ་དངོས་མེད་ཁོ་རང་དེ་འདྲ་མེད་པ་ཡིན་ཏེ་ཟེར་བའི་གནས་སྐབས་སུ་ལ་ཡོད་པ་མ་ཡིན་པའི་ཚུལ་ལབ་དགོས་རོ། ཡོད་པ་ཁོ་རང་མེད་ནས་རྟགས་ཁོ་རང་བརླག་ཚར་ན་དེ་ནས་བསྒྲུབ་བྱ་ཁོ་རང་བརླག་འགྲོ་གི་རེད། གཉིས་ཀ་སྐྱོན་རོགས་གཅིག་གོ་མ་རེད། དེ་དང་རྟེན་བྲལ་བ་བློ་ཡི་མདུན་ནི་སོ། བློ་ཡི་དོན་ནི་དོན་དམ་དཔྱོད་བྱེད་ཡུལ་ཅན་ཡིད་ཤེས་ཀྱི་མདུན་དེ་ཉིད་ལ་ཡོད་པ་མ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་མེད་པ་ཡང་མཐོང་ཡུལ་དུ་གནས་ཀྱི་མ་རེད་ལ་ལྡོག་འགྲོ་གི་རེད། ཚང་མ་ལྡོག་འགྲོ་གི། བློ་ཡོད་དུ་ཇི་ལྟར་གནས་ཞེས་སོ། ཡ། དེ་ཞེས་ལབ་སོང་ལེ། ཁྱེད། ཨོ་ཡ་ཡ། ཨོ་ད་དེ་ཡིན་དུས་དེ་ནི། ད་དེ་གི་བར་ཐག་དེ་ཉིད་ལ། དེ་ནི་ང་ཚོས་གང་བཤད་བཞག་པ་རེད་ཟེར་དུས་དེ་ནི་ཡོད་མེད། མཐའ་བྲལ་གྱི་སྐོར་དེ་བཤད་སོང་། དེ་གི་ཚིག་དེ་འགྲེལ་སོང་ཞེས་སོ་ཟེར་ད། དེ་བརྡ་གཏོང་སོང་། ད་དེ་རིང་དེ་ནི་མ་བཞག་རང་བཞག་རེད་སོང་། ད་དེ་རིང་དེ་བཞག་ཡིན།